ལ་གནོད་པ་བྱེད་མཁན་གྱི་ལྷ་འདྲེ་དེ་ལ་ངེས་པར་དུ་སྙིང་རྗེ་ཅིག་སྐྱེས་འདུག་ལྟ་དགོས་ས་རེད་གསུངས་ཡ་རེད། དེ་བྱས་ཏེ་དེས་ན་རྒྱལ་བ་ཐབས་མཁས་ལ་ཐུགས་རྗེ་ཆེན་པོས་དྲག་ཤུལ་དང་མངོན་ཤེས་ཀྱི་ལས་ཀྱིས་ལྷ་འདྲེ་བསྐྲད་པ་དང་བསྡིགས་པ་སོགས་གསུངས་པ་དེ་ཡོངས་སུ་སྤྱིར་བཏང་སངས་རྒྱས་དེ་གདུལ་བྱ་འདུལ་བའི་ཐབས་ལ་མཁས་པ་ཅན་གྱི་ཡིན་དུས། དེ་ནི་ལྷ་འདྲེ་གི་རིགས་ཐམས་ཅད་ད་དྲག་པོ་མངོན་སྤྱོད་ཀྱི་ལས་ཀྱི་སྒོ་ནས་བསྐྲད་པ་དང་བསྡིགས་པ་དང་བསད་པ་དང་མནན་པ་ལ་སོགས་པ་དེ་འདྲའི་གི་ཐབས་ཀྱི་མི་འདྲ་བ་ཅན་གྱིས་གསུངས་གསུངས་བསྡད་རེད། དེ་ཡང་གཙོ་བོ་གསང་སྔགས་ཀྱི་ཆོ་གའི་སྐབས་སུ་སླེབས་བསྡད་ཡོད་རེད། དེ་གསུངས་བསྡད་རྒྱུ་དེ་འདྲ་ཡང་དེ་ནས་དགོས་པ་མེད་པ་རེད་པས་ཟེར་ན་དགོས་པ་ཡོད་བསྡད་ཡོད་རེད། དེ་འདྲ་བའི་དྲག་པོ་མངོན་སྤྱོད་ཀྱི་ལས་དེ་ལ་འཇུག་པའི་སྐབས་འདྲ་བོ་ག་དུས་ཡོད་རེད་ཟེར་ན། དེ་ནས་གཙོ་བོ་སྙིང་རྗེ་ཆེན་པོ་ཅིག་ཡོད་དགོས་རེད། སྙིང་རྗེ་གིས་ཀུན་ནས་སློང་། སྙིང་རྗེ་གིས་ཀུན་ནས་སློང་བ་ཙམ་མ་ཟད། དེ་ནི་སྐབས་ཐོབ་ད་ལྷ་འདྲེ་དེ་ཚོ་ཐམས་ཅད་བསད་པ་དང་མནན་པ་ལ་སོགས་པ་བྱེད་པའི་སྐབས་སུ་ད་ལྷ་འདྲེ་གི་རྣམ་ཤེས་དེ་ངེས་པར་དུ་གནས་སྤར་ཐུབ་དགོས་ཀྱི་རེད། རྣམ་ཤེས་དེ་དག་པའི་ཞིང་ལ་སོགས་པ་ལ་གནས་སྤར་བའི་སྒོ་ནས་དེ་ནི་བསྒྲལ་བའི་ཆོ་ག་ལ་འཇུག་ཚུལ་ཅན་གྱིས་གསུངས་ཡོད་རེད་མ་གཏོགས། ད་ཀུན་སློང་གི་ངོས་ནས་བསམ་ན་གཏོང་ནའང་ཞེ་སྡང་གིས་ཀུན་ནས་སློང་རྒྱུ་འདྲ་དང་། དེ་བཞིན་དུ། དེ་ནས་བསྒྲལ་བྱ་གི་སེམས་ཅན་དེ་གནས་རྩ་ནས་སྤར་མ་ཐུབ་པའི་རང་དགར་བསད་པ་དང་མནན་པ་ལ་སོགས་པའི་ལས་ལ་འཇུག་བཞག་ན་ནི། ད་སྡིག་པའི་ལས་སུ་གྱུར་འགྲོ་གི་རེད་མ་གཏོགས་དེ་དགེ་བའི་ལས་དང་གསང་སྔགས་ཀྱི་དེ་ནི་ཐབས་ཀྱི་ཁྱད་པར་ཆོ་ག་གི་རིམ་པ་དེ་ལས་ག་དུས་འགྲོ་གི་ཡོད་མ་རེད། དེ་བྱེད་དུས། སྤྱིར་སངས་རྒྱས་ཀྱིས་དེ་ནས་དྲག་པོ་མངོན་སྤྱོད་ཀྱི་ལས་ཀྱི་ཆོ་ག་ཅིག་གསུངས་བསྡད་རེད། དེ་མངོན་སྤྱོད་ཀྱི་ལས་ཀྱི་ཆོ་ག་ཟེར་རྒྱུ་དེ་འདྲ་ཡང་སྤྱིར་བཏང་གསུང་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དཔེར་ན་ལྷ་འདྲེ་ཁོ་རང་སྙིང་རྗེ་བས་ན་སྙིང་རྗེ། ད་སྙིང་རྗེ་གིས་ཀུན་ནས་སློང་དགོས་ཀྱི་རེད་གསུངས་ཀྱི་རེད། རྣལ་འབྱོར་པ་ཡིན་ནའང་སྙིང་རྗེ་གིས་ཀུན་ནས་སློང་དགོས་ཀྱི་རེད། དྲག་པོ་མངོན་སྤྱོད་ཀྱི་ལས་བརྩམ་པར་བྱེད་པ་ལ་སྔོན་དུ་སྙིང་རྗེ་སྐྱེ་དགོས་ཀྱི་རེད། དཔེར་ན་བྱིས་པ་ཆུང་ངུ་ཉལ་དུ་མ་བཏུབ་པ་ལ་མས་རྡུང་རྡེག་བྱེད་པ་ལྟ་བུ་དང་ཟེར་གྱི་རེད། སྤུ་གུ་ཆུང་ཆུང་ད་སྐྱེ་ནས་ཁ་ཉན་རོགས་མི་བྱེད་མཁན་དེ་དག་ལ་དེར་མ་གིས་རྡུང་རྒྱུ་དང་ད་བརྡེག་བཙོག་དེ་འདྲ་བྱེད་དགོས་རེད། རྡུང་རྒྱུ་བརྡེག་བཙོག་དེ་འདྲ་བྱེད་སྡོད་རྒྱུ་དེ་འདྲ་ཡང་མ་དེ་གིས་ཕྲུ་གུ་དེ་ལ་སྙིང་རྗེ་གིས་ཀུན་ནས་སློང་། བསམ་པ་བཟང་པོས་ཀུན་ནས་སློང་སྟེ་བརྡེག་བཙོག་དེ་འདྲ་བྱེད་སྡོད་ཀྱི་ཡོད་རེད་མ་གཏོགས་རང་གི་ལུས་ལས་སྐྱེས་པའི་བུ་རྒྱུད་འདི་ཤི་ན་ཤི་ན་ན་ན་བསམ་བསམ་གྱི་བསམ་ངན་གྱི་སྒོ་ནས་དེ་ནི་རྡུང་རྡེག་ལ་སོགས་པ་བྱེད་ཀྱི་ཡོད་མ་རེད་བ། དཔེ་དེ་ནང་བཞིན་པར་བྱས་ནས་རྒྱལ་བ་ཐབས་མཁས་ལ་ཐུགས་རྗེ་ཆེན་པོས་དེ་ནི་སྔགས་ཀྱི་ཆོ་གའི་སྐབས་སུ་དྲག་པོ་མངོན་སྤྱོད་ཀྱི་ལས་ཀྱི་གསུངས་གསུངས་པ་རེད། དེ་ལས་གསུང་རྒྱུ་དེ་ནི་ཀུན་སློང་གི་ངོས་ནས་བསམ་ན་དོན་ནི་སྙིང་རྗེ་གིས་ཀུན་ནས་སློང་པ་ཅན་གྱི་དགོས་འདུག་གི་རེད། སྡིག་པ་དང་མི་དགེ་བ་ཁོ་ན་ལ་སྤྱོད་པའི་སེམས་ཅན་དེ་ལས་ངན་གྱི་རྒྱུན་བཅད་ནས་སོ། ད་དངོས་སུ་དེ་ནི་ད་ལྟ་བསྒྲལ་བའི་ལས་ལ་འཇུག་འོང་པའི་གནས་སྐབས་ན། དེ་ནི་བསྒྲལ་བྱ་གི་སེམས་ཅན་ཁོའི་རྒྱུད་ལ་ཡོད་པའི་སྡིག་པ་དང་མི་དགེ་བ་ཁོ་ན་ལ་ལོངས་སྤྱོད་པའི་སེམས་ཅན་དེ་གི་ལས་ངན་དེ་རྒྱུན་བཅད་ཐུབ་ལྟ་དགོས་ཀྱི་རེད་གསུངས་ཀྱི་རེད། ལས་ངན་རྒྱུན་བཅད་པའི་ཆེད་དུ་དེ་ནི་སེམས་ཅན་དེ་བསྒྲལ་དགོས་ཀྱི་རེད། བསྒྲལ་བྱ་གི་སེམས་ཅན་དེ་གི་རྣམ་ཤེས་དེ་དག་པའི་ཞིང་དུ་སྤར་ཐུབ་དགོས་ཀྱི་རེད་གསུངས་ཀྱི་རེད། རྣམ་ཤེས་དག་པའི་ཞིང་དུ་སྤར། སྐབས་ཐོབ་ཁོས་ལས་ངན་བསགས་རྒྱུ་དེ་གི་ལས་ངན་དེ་རྒྱུན་བཅད། དེའི་ཆེད་དུ་དེ་ནི་བསྒྲལ་བའི་ལས་ཀྱི་ཆོ་ག་དེ་འདྲ་ཅན་གྱི་སངས་རྒྱས་ཀྱིས་གསུངས་པ་རེད་མ་གཏོགས་སངས་རྒྱས་ཀྱི་སྔགས་ཀྱི་སྐབས་སུ་དེ་ནི་བསྒྲལ་བའི་ཆོ་ག་གསུངས་འདུག་རྒྱུ་དེ་ཀུན་སློང་ཞེ་སྡང་གིས་ཀུན་ནས་སློང་རྒྱུ་འདྲ་དང་སེམས་ཅན་ཕ་རོལ་པོ་དེ་ལ་དངོས་དང་བརྒྱུད་ནས་གནོད་པ་བྱེད་པའི་ཆེད་དུ་གསུངས་བཞག་རྒྱུ་མ་རེད་གསུངས་བཞག་རེད། ཀུན་སློང་ཡང་སྙིང་རྗེ་གིས་ཀུན་ནས་སློང་བཞག་རྒྱུ། དངོས་སུ་བསྒྲལ་བའི་ཆོ་ག་དེ་ལ་བརྟེན་ནས་སེམས་ཅན་ཕ་རོལ་པོའི་རྒྱུད་ལ་ཡོད་པའི་ལས་ངན་གྱི་ཆ་ཐམས་ཅད་རྒྱུན་བཅད། དེ་ནི་སྡུག་བསྔལ་ཉམས་སུ་མྱོང་མཁན་གྱི་རྣམ་པར་ཤེས་པ་དེ་དག་པའི་ཞིང་ཁམས་ལ་ཡང་གནས་སྤར། དེ་འདྲ་བའི་དེ་ནི་བསྒྲལ་བའི་ཆོ་ག་ཅན་གྱི་གསུངས་རྒྱུ་ཡོད་རེད་མ་གཏོགས་རང་དགར་སེམས་ཅན་ལ་གནོད་པ་བྱེད་པའི་ཆེད་དུ་བསྒྲལ་བའི་ཆོ་ག་དེ་ག་དུས་གསུངས་ཡོད་མ་རེད་གསུངས་རྒྱུ་རེད། ཞེས་པ་སོགས་ལ་གནང་བ་ཡིན་གྱི་གསུངས་རྒྱུ་རེད། ཡོན་བདག་དང་བྲན་འཁོར་སོགས་རང་ཕྱོགས་སུ་བཟུང་ནས་དེ་ལ་ཆགས་གསུངས་རྒྱུ་རེད། ད་ལྟ་བླ་མ་སེར་མོ་བ་ཁ་ཤས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། སོ་སོ་ལ་འབུལ་བ་ཕུལ་མཁན་གྱི་ཡོན་བདག་ཡིན་ན་ཡང་འདྲ། སོ་སོའི་གྲྭ་པ་ཡིན་ན་འདྲ། འཁོར་ཡིན་ན་འདྲ། དེ་ཐམས་ཅད་རང་ཕྱོགས་སུ་བཟུང་ནས་དེ་ལ་ཆགས་པ་ཅིག་སྐྱེ། དེ་དག་ལ་གནོད་པ་བྱེད་མཁན་གྱི་ལྷ་འདྲེ་དང་གནོད་བྱེད་དེ་གཞན་ཕྱོགས་སུ་བཟུང་ནས་དེ་ལ་ཞེ་སྡང་ཅིག་སྐྱེ། ཆགས་སྡང་གི་དབང་གིས་རང་ཕྱོགས་ལ་སྲུང་སྐྱོབ་བྱེད། གཞན་ཕྱོགས་ལ་སྡང་བའི་ཐབས་དེ་འདྲའི་ཅན་གྱི་རྒྱལ་བས་ག་དུས་གསུངས་ཡོད་མ་རེད་ཟེར་ཡ་རེད། ཆགས་སྡང་གི་སྒོ་ནས་རང་ཕྱོགས་སྲུང་རྒྱུ་དང་གཞན་ལ་གནོད་པ་བྱེད་པ་ཅན་གྱི་སངས་རྒྱས་ཀྱི་མདོ་སྔགས་གང་གི་སྐབས་སུ་ཡང་དེ་ནི་གསུངས་ཡོད་མ་རེད་གསུངས་ཡ་རེད། གསུངས་པ་ག་ལ་ཡིན། དེ་ལྟ་བུའི་ཆགས་སྡང་གི་བློ་དང་ལྡན་ཕྱིན། ལྷ་འདྲེ་ཡིད་ཀྱི་གཟུགས་ཅན་དེ་དག་བསྐྲད་པ་དང་བརྡུང་བ་སོགས་བྱས་ཀྱང་ཉན་དུ་མི་བཏུབ་ཅིང་སླར་རང་ལ་གནོད་པ་བྱེད་གསུངས་ཡོད་རེད། ད་ཆགས་སྡང་གིས་ཀུན་ནས་བསླངས་ཚར་ནས་བཟུང་སྟེ་ཟེར་གྱི་རེད། ད་ལྷ་འདྲེ་དེ་ལ་ད་རྣལ་འབྱོར་པ་ཁོ་རང་ནུས་པ་འདྲ་པོ་ཆེན་པོ་ཅན་གྱི་ཡོད་ནས་སྐབས་ཐོབ་དེ་ནི་མནན་པ་རྒྱབ་རྒྱུ་འདྲ་དང་བསད་པ་དང་བསྐྲད་པ་ལ་སོགས་པའི་ལས་ལ་བརྩོན་ན། ད་རྣལ་འབྱོར་པ་ངོ་མ་སྔགས་ཀྱི་ནུས་པ་ཡོད་མཁན་ཡིན་ན་ནི་དངོས་སུ་ད་བསད་རྒྱུ་དང་མནན་རྒྱུ་དང་བསྐྲད་རྒྱུ་འདྲ་པོ་དེ་འདྲའི་ཡོང་ཐུབ་ཡའང་ཡོད་འདུག་ཡོད་རེད། ཡང་རྣལ་འབྱོར་པ་གཅིག་སྔགས་ཀྱི་ནུས་པ་མེད་མཁན་ཚོ་གིས་ད་དེ་འདྲ་བའི་བསད་རྒྱུ་དང་མནན་རྒྱུ་གི་ལས་དེ་ལ་བརྩོན་ཁ་བྱས་ན་ཡང་། ཕ་རོལ་པོ་ལྷ་འདྲེ་དེ་ལ་གནོད་མི་ཐུབ་པ་མ་ཟད་སླར་ཡང་ལྷ་འདྲེ་དེ་གིས་རྣལ་འབྱོར་པ་དེ་ལ་ཚུར་རྒོལ་འོང་གི་རེད་གསུངས་ཡོད་རེད། རྒོལ་འོང་དོན་ཅི་རེད་ཟེར་ན་ཁོའི་ཀུན་སློང་ཡང་ཞེ་སྡང་གིས་ཀུན་ནས་བསླངས་བསྡད་ཡོད་རེད་བ། ཀུན་སློང་ཞེ་སྡང་གི་སྒོ་ནས་ཀུན་སློང་ངན་པ་ཅིག་གིས་བསླངས་བཞག་རྒྱུ་ཅན་གྱི་ཡིན་དུས་ལྷ་འདྲེ་ཚོ་ལ་ཡང་མངོན་ཤེས་ཡོད་འདུག་གི་རེད། མངོན་ཤེས་ཡོད་དུས་ད་དེ་གང་ཟག་ཟེར་ན་བླ་མ་སེར་མོ་བ་དེ་གི་སེམས་རྒྱུད་དེ་ད་ཞེ་སྡང་གིས་ཀུན་ནས་བསླངས་བཞག་རྒྱུ་ཡིན་པའང་ཁོས་ཧ་གོ། ཕན་སེམས་མ་ཡིན་པ་ཅན་གྱིས་ཁོས་ཧ་གོ་འདུག་གི་རེད། དེ་ཕན་སེམས་མ་ཡིན་པའི་སྒོ་ནས། ད་བསད་རྒྱུ་དང་མནན་རྒྱུ་ལ་སོགས་པའི་ཐོ་བརྩམས་ཨེ་ཐུབ་ལྟ། ཐོ་བརྩམས་པའི་བྱ་བ་ལ་བརྩོན་འོང་དུས། ལྷ་འདྲེ་དེ་ལྷག་པར་དུ་ཡང་དེ་ནི་ཁོང་ཁྲོ་ཤུགས་ཆེ་རུ་འགྲོ་ནས་དེ་བླ་མ་སེར་མོ་བ་དེ་ལ་ཚུར་རྒོལ་འོང་གི་རེད་གསུངས་ཡ་རེད། ཕར་ཉན་རྒྱུ་དེ་ཕར་ཞོག་ཚུར་གནོད་པ་སྐྱེལ་འོང་གི་རེད་གསུངས་ཡ་རེད། དེ་བྱས་འོང་དུས། དཔེར་ན་སྙིང་རྗེ་གིས་ཀུན་ནས་འདྲ་ཅིག་བསླངས་བསྡད་ཡོད་ན་དོ། ད་ལྷ་འདྲེ་དེ་ཚོ་ཡིན་ན་ཡང་མངོན་ཤེས་ཡོད་དེ་དེ་སྙིང་རྗེ་གིས་ཀུན་ནས་བསླངས་བཞག་རྒྱུ་འདྲ་དང་ཕན་སེམས་ཀྱིས་ཀུན་ནས་བསླངས་བཞག་རྒྱུ་ཅན་གྱི་ཡིན་དུས། ད་ཚུར་རྒོལ་ཟེར་ཡ་འདྲ་བོ་དེ་འདྲས་ད་རེ་རེ་གཉིས་རེ་འདྲ་བོ་ཡིན་ན་མ་གཏོགས་པ་གི་ད་སུ་ཡིན་ན་ཡང་སྙིང་རྗེ་གི་བསམ་པ་དང་ཕན་སེམས་ཀྱི་བསམ་བློ་དེ་ཧ་གོ་དུས་ཚུར་རྒོལ་མཁན་ཟེར་ཡ་དེ་ད་ཤིན་ཏུ་ནས་ཀྱང་ཉུང་ཉུང་ཅིག་ཆགས་འདུག་གི་རེད། ད་དེ་འདྲས་མ་ཡིན་པ་གི་ཞེ་སྡང་གིས་ཀུན་ནས་བསླངས་ཕྱིན་ཆད། དེ་ནི་ཕ་རོལ་པོ་དེ་གིས་ཚུར་རྒོལ་འོང་གི་རེད། དཔེར་ན་ང་རང་ཚོ་འཇིག་རྟེན་གྱི་དབང་དུ་བཏང་བཞག་ན་ཡང་ད་གནོད་པ་སྐྱེལ་མཁན་གྱི་དགྲ་བོ་ཅན་གཅིག་ལ་ཁོང་ཁྲོ་ལངས། ཕར་དགྲ་བོ་དེ་ལ་གནོད་པ་སྐྱེལ་ཨེ་ཐུབ་ལྟ་ཁ་བྱེད་དོ། ཕར་གནོད་པ་སྐྱེལ་རྒྱུ་ཕར་ཞོག་ཕ་རོལ་པོ་གིས་ཚུར་སྡུག་རུ་གཏུག་འོང་རྒྱུ་འདྲ་པོ་དེ་འདྲ་ཡོད་འདུག་གི་རེད། དཔེ་དེ་ནང་བཞིན་པ་ཅན་གྱི་རེད་གསུངས་རྒྱུ་རེད། དེ་ཡིན་དུས་ཆགས་སྡང་གི་བློ་ཅན་ལྟ་ཅི་གསུངས་རྒྱུ་རེད། ཆགས་སྡང་གི་བློ་ཀུན་ནས་བསླངས་ཏེ་ད་ལྷ་འདྲེ་ལ་གནོད་པ་སྐྱེལ་ཤོར་དུས་དང་ལྷ་འདྲེ་ཕ་རོལ་པོ་དེ་ལ་གནོད་རྒྱུ་ཕར་ཞོག་རང་ལ་ཚུར་གནོད་པ་དེ་འདྲ་བྱེད་འོང་གི་རེད་གསུངས་རྒྱུ་རེད། དེ་ཡིན་དུས་ཆགས་སྡང་ལྟ་ཅི། ལྷ་འདྲེ་རང་རྒྱུད་དུ་བཟུང་ནས་ད་ཆགས་སྡང་གིས་ཀུན་ནས་བསླངས་པ་དེ་ད་བཤད་མ་དགོས་པ་རེད། དེ་འདྲ་བའི་ཉེས་པ་ཡོད་རེད་གསུངས་རྒྱུ་རེད། ད་དེ་མ་ཡིན་པ་གི་ལྷ་འདྲེ་ཟེར་རྒྱུ་དེ་ཡང་ད་རང་གི་སེམས་ལས་ལོགས་སུ་གྱུར་པའི་ཕྱི་རོལ་ཕུ་ན་ལ་དེ་གནོད་པ་སྐྱེལ་མཁན་གྱི་ལྷ་འདྲེ་རང་རྒྱུད་པ་ཅན་གྱི་ཡོད་བསམ་བཟུང་འདུག་ན། བཟུང་ནས་སོང་ན་ཟེར་རྒྱུ་རེད། དགའ་བ་ཙམ་གྱི་བློ་ཡོད་ཀྱང་ལྷ་འདྲེ་མི་ཐུལ་བ་ཟེར་རྒྱུ་རེད། ལྷ་འདྲེ་རང་རྒྱུད་དུ་བཟུང་ནས་སོང་ན། དགའ་བ་ཙམ་གྱི་བློ་ཡོད་ཀྱང་ལྷ་འདྲེ་མི་ཐུལ་བ། སྔོན་རྗེ་བཙུན་མི་ལ་ཁྱུང་ལུང་ཁྱུང་གི་རྫོང་ན་བཞུགས་སྐབས་བགེགས་ཀྱི་རྒྱལ་པོ་བི་ན་ཡ་གི་ཆོ་འཕྲུལ་དུ་བྱུང་སྟེ་གསུངས་རྒྱུ་རེད། ད་ལྟ་ལྷ་འདྲེ་ཟེར་ཡ་ཅན་གྱི་ངོ་མ་རང་གི་སེམས་ཀྱི་ཕྱི་རོལ་ན་ད་རང་རྒྱུད་པ་ཅན་གྱི་ཡོད་པར་བཟུང་། དེ་འདྲ་བའི་ལྷ་འདྲེ་འདི་ད་འདི་ན་ལས་གནོད་པ་མ་བྱེད་རོགས་བྱས་ན་འདི་ཕར་འགྲོ་རོགས་བྱས་ན་བསམ་སོང་ན་དགའ་བའི་བློ་ཡོད་ན་ཡང་ད་དེ་འདྲའི་གི་ད་ཞེ་སྡང་སྐྱེ་རྒྱུ་དེ་ཕར་ཞོག་ད་རང་གར་ད་དེ་ནི་ལྷ་འདྲེ་དེ་ཕར་འགྲོ་རོགས་བྱས་ན་བསམ་པ་གི་བློ་སྐྱེ་ན་ཡང་དེ་ལྷ་འདྲེ་དེ་ཕར་འགྲོ་རྫས་བཟོ་གི་མ་རེད་གསུངས་རྒྱུ་རེད། ལྷ་འདྲེ་རང་རྒྱུད་པ་ཅིག་བཟུང་ཕྱིན་ཆད་ད་ཞེ་སྡང་གི་ཀུན་ནས་བསླངས་ན་དོ་སྐྱེ་མ་དགོས་པ་རེད། ད་རང་གར་ལྷ་འདྲེ་དེ་ཕར་འགྲོ་རོགས་བྱས་ན་འདི་ན་ལས་མ་གནས་རོགས་བྱས་ན་གནོད་པ་མ་བྱེད་རོགས་བྱས་ན་བསམ་པ་གི་ད་དེ་འདྲའི་གི་བསམ་བློ་ཡོད་ན་ཡང་ལྷ་འདྲེ་དེ་གཞན་དུ་འགྲོ་རྫས་དང་གནོད་པ་མི་བྱེད་དུ་བཅུག་གི་མ་རེད་གསུངས་རྒྱུ་རེད། དེ་མི་བཅུག་པའི་གི་དཔེ་ག་འདྲ་རེད་ཟེར་ན་ད་རྗེ་བཙུན་མི་ལ་དེ་ནི་ཁྱུང་ལུང་ཁྱུང་གི་རྫོང་ན་བཞུགས་སྐབས་བགེགས་ཀྱི་རྒྱལ་པོ་བི་ན་ཡ་གི་ཆོ་འཕྲུལ་དེ་འདྲ་བྱུང་། ཆོ་འཕྲུལ་ག་འདྲ་བྱུང་རེད་ཟེར་ན་ཨ་ཙ་ར་མིག་ཕོར་ལོ་ཕོར་ཀོ་ཙམ་བགྲད་པ་ལྔ་དེ་ནི་གཟིམ་ཁང་དུ་འདུག་འདུག་རེད་ཟེར། གཟིམ་ཁང་དུ་འདུག་པ། བླ་མ་དང་ཡི་དམ་ལ་གསོལ་བ་བཏབ་རུང་ལྷ་འདྲེ་དེ་ཚོ་འགྲོ་རོགས་མ་བྱེད། ཡི་དམ་གྱི་བསྐྱེད་རིམ་བསྒོམས་ནས་དྲག་སྔགས་དང་བཟླས་པ་སོགས་བྱས་ན་ཡང་ད་རུང་དེ་ཨ་ཙ་ར་ཟེར་ན་འདྲ་ལྷ་འདྲེ་དེ་ཚོ་འགྲོ་མི་འདོད་པའི་ཚེ་ཟེར་རྒྱུ་རེད། དེ་ལམ་སང་རྗེ་བཙུན་ཁོང་རང་གི་ཐུགས་ལ་ག་རེ་ཤར་ཟེར་ན། ང་ལྷོ་བྲག་མར་པས་སྣང་སྲིད་ཐམས་ཅད་སེམས་ཀྱི་རང་བཞིན་ཡིན་པ་ཅིག་ངོ་སྤྲད། སེམས་ཉིད་ཡེ་གདོད་ནས་འོད་གསལ་སྟོང་པ་ཆེན་པོ་ངོ་སྤྲད་པ་ཡིན་པས་ན། གདོན་བགེགས་ལྷ་འདྲེ་ཟེར་རྒྱུ་དེ་རང་གི་སེམས་ཉིད་ལས་ལོགས་སུ་གྱུར་པའི་ཕྱི་རོལ་མ་གཏོགས་ཕྱི་རོལ་ན་དུ་མེད་ངེས་ཅན་ཡིན་བསམ་ནས། ལྷ་འདྲེ་ཕྱི་རོལ་ན་རང་རྒྱུད་དུ་བཟུང་བའི་འཛིན་པ་དེ། དེ་ནི་ཕར་རྩད་ནས་སྤང་འོང་དུས། དེའི་སྟབས་ཀྱིས་ལྷ་འདྲེ་ཐམས་ཅད་འོ་དེ་རང་གར་དུ་གཞན་དུ་འགྲོ་རྒྱུ་དེ་ཕྱིན་གྱི་ཡིན་གསུངས་རྒྱུ་རེད། བཟུང་ནས། ཕྱི་རོལ་དུ་བཟུང་ནས་སོང་ན་དགའ་བ་འདི་ཞེ་དོན་མི་འདུག་དགོངས་ཏེ། ལྷ་འདྲེ་ཐམས་ཅད་རང་གི་སེམས་ཉིད་ཀྱི་རང་སྣང་དུ་ཤེས་པའི་ལྟ་བའི་ངར་གདེང་བཤད་ནས། དེ་ནས་ཁོང་རའི་གཟིམ་ཁང་ནང་ལོགས་ལས་ཀྱི་ཡ་ང་བག་ཚ་འདྲ་པོ་རྩ་ནས་མེད་མཁན་པ་གི་ཚང་གཅིག་བྱོན་པས་ན། དེ་ནས་ལྷ་འདྲེ་ཐམས་ཅད་ཡང་སྐྲག་ནས་མིག་རིག་རིག་བྱེད་ཅིང་དེ་ནས་མི་སྣང་བར་གྱུར་རེད་གསུངས་རྒྱུ་རེད། དེ་འདི་ལྷ་འདྲེ་ཟེར་རྒྱུ་དེ་འདྲ་ཡང་མང་ཆེ་བ་སྔགས་ཀྱི་ད་སྔགས་དྲག་སྔགས་འདྲ་པོ་མང་པོ་བཟླས། སྔགས་ཀྱི་ནུས་པ་ཐོབ་ནས་ད་ལྷ་འདྲེ་ལ་སྐྱེ་བ་ལེན་རྒྱུ་བྱེད་མཁན་མང་པོ་ཡོད་དེ་གི་རེད། དེ་འདྲའི་གི་རིགས་དེ་ཚོ་ཐམས་ཅད་ཀྱི་བསྐྱེད་རིམ་སྒོམ་རྒྱུ་འདྲ་དང་དྲག་སྔགས་བཟླ་རྒྱུ་འདྲ་དང་བཀའ་བསྒོ་བགེགས་བསྐྲད་བྱས་ནས་གཞན་དུ་ཕར་འགྲོ་ཆོག་ཆོག་འདྲ་པོ་ཅིག་ཡོད་རེད་ཟེར་ན་འགྲོ་ཆོག་ཆོག་འདྲ་པོ་ཡོད་མ་རེད། རྣལ་འབྱོར་པ་རང་ལས་ཀྱང་ལྷ་འདྲེ་ཐམས་ཅད་སྔགས་ཀྱི་ནུས་པ་ཆེ་བསྡད་རྒྱུ་འདྲ་པོ་དེ་འདྲ་ཡོང་འདུག་གི་རེད། ཡིན་ན་ཡང་ལྷ་འདྲེ་དེ་གོལ་ས་གཙོ་བོ་དེ། དེ་ནི་ད་ལྟ་ལྟ་བའི་དོན་ཇི་ལྟ་བ་བཞིན་དུ་མ་རྟོགས་ནས། དེ་གཙོ་བོ་ལྷ་འདྲེ་གི་ལུས་ལེན་རྒྱག་རྒྱུ། ལྷ་འདྲེ་ལ་སྐྱེ་བ་ལེན་རྒྱུ་བྱེད་ཀྱི་རེད་འདུག་གི་རེད། ད་ལྷ་སྒོམ་རྒྱུ་འདྲ་དང་སྔགས་བཟླ་རྒྱུ་འདྲ་བོ་དེ་འདྲའི་གི་བསྐྱེད་རིམ་རེད། དྲག་སྔགས་བཟླ་རྒྱུ་རེད། དེ་ཚོ་ལ་ལྟེམ་ཆ་ཐོབ་རྒྱུ་དེ་ནུས་པ་ཆེན་པོ་ཐོབ་བསྡད་ཡོད་ན་ཡང་། ད་གཞི་རྩ། དེ་ནས་ལྟ་བ་དེ་ཡང་དག་པ་རྒྱུད་ལ་སྐྱེ་མེད་པའི་རྒྱུ་མཚན་གྱིས་ད་ལྷ་འདྲེ་གི་སྐྱེ་བ་ལེན་འགྲོ་རྒྱུ་དེ་འདྲ་ཡོང་འདུག་གི་རེད། ད་ད་ལྟ་འདིའི་སྐབས་ནས་བཤད་པ་ནང་བཞིན་སྣང་སྲིད་ཐམས་ཅད་རང་གི་སེམས་ཉིད་སུ་ཐག་བཅད། སེམས་ཉིད་ཡང་ཡེ་གདོད་ནས་འོད་གསལ་སྤྲོས་པའི་མཐའ་ཐམས་ཅད་ཀྱི་རང་བཞིན་ལས་གཞན་དུ་མ་གྱུར་པའི་གི་གདེང་དེ་རྙེད་འོང་དུས། ད་ལྟ་བའི་ངར་དང་ལྡན་འོང་དགོས་ར། ལྟ་བའི་ངར་དང་ལྡན་འོང་དུས་དེ་འདྲ་བའི་ལྟ་བའི་ངར་དེ་དེ་ལྷ་འདྲེ་ལ་ཡོད་རེད་པས་ཟེར་ན་ཡོད་མ་རེད། དེ་ལྷ་འདྲེ་ལ་ལྷག་པའི་རྣལ་འབྱོར་པ་དེ་ཆགས་འགྲོ་གི་རེད། དེ་རྣལ་འབྱོར་པ་དེ་ཆགས་འགྲོ་དུས་རྣལ་འབྱོར་པ་དེ་གིས་ལྷ་འདྲེ་དེ་ད་དབང་དུ་འདུ་ཟེར་ན་འདྲ། ལྷ་འདྲེ་དེ་གནས་གཞན་དུ་བསྐྲད་ཐུབ་འགྲོ་གི་ཡོད་རེད། ལྷ་འདྲེ་ལས་ལྷག་པའི་ད་རྟོགས་པ་དེ་རྣལ་འབྱོར་པའི་རྒྱུད་ལ་སྐྱེ་འགྲོ་གི་ཡོད་རེད། དེ་བྱེད་དུས་ད་རྗེ་བཙུན་མི་ལ་གི་དཔེ་གསུངས་པའི་དོན་དག་འདྲ་བོ་དེ་རེད་འདུག་གི་རེད། དེ་བྱེད་དུས་ཡིན། དགོངས། དེ་བཞིན་དུ་བྲག་སྲིན་མོ་གི་གླུ་ལས་ཀྱང་། ལར་བག་ཆགས་བདུད་འདི་སེམས་ལས་བྱུང་། སེམས་ཀྱི་དེ་ཉིད་མ་ཤེས་ན། ཁྱེད་སོང་ཞིག་ཞེས་པས་ང་མི་འགྲོ། རང་སེམས་སྟོང་པར་མ་རྟོགས་ན། འདི་ང་བས་མི་ཚད་གཞན་ཡང་ཡོད། གསུངས་རྒྱུ་རེད། ད་བྲག་སྲིན་མོ་གིས་རྗེ་བཙུན་མི་ལ་རས་པ་ལ་གླུ་འདི་འདྲ་ལེན་ཡིན་གསུངས་རྒྱུ་རེད། བག་ཆགས་ཀྱི་བདུད་ཟེར། བག་ཆགས་ཀྱི་སྟོབས་ཀྱི་སྒོ་ནས། དེ་ནི་ད་གཙོ་བོ་རང་གི་སེམས་ཀྱི་བག་ཆགས་ཀྱི་སྟོབས་ཀྱི་སྒོ་ནས་སྣང་དུ་འགྱུར་ཕྱིན་གྱི་རེད་གསུངས་པའི་དོན་དག་རེད། བག་ཆགས་བདུད་ཀྱི་སེམས་ལས་ད་སྣང་བ་ཐམས་ཅད་བྱུང་རྒྱུ་ཅན་གྱི་ཡིན། སེམས་ཀྱི་དེ་ཁོ་ན་ཉིད་སེམས་ཀྱི་གནས་ལུགས་དེ་རྟོགས་སོང་ན་ནི། ད་སེམས་ཉིད་ལས་ལོགས་སུ་གྱུར་པའི་གི་སྣང་སྲིད་ཀྱི་ལྷ་འདྲེ་ཟེར་ཡ་ཅན་གྱི་མེད་དུ་དགོས་རེད། དེ་མ་རྟོགས་ན་ནི། ད་སེམས་ལས་ལོགས་སུ་གྱུར་པའི་ལྷ་འདྲེ་རང་རྒྱུད་པ་གྱིས་བཟུང་ན་ནི། ད་ལྷ་འདྲེ་རང་རྒྱུད་པ་གྱིས་བཟུང་ཕྱིན་ཆད། ད་ཁྱོད་སོང་ཞིག་ཟེར་ཡ་འདྲ་དང་། བཀའ་བསྒོ་བགེགས་བསྐྲད་བྱས་པ་ཙམ་གྱི་སྒོ་ནས་འགྲོ་ཐུབ་ཀྱི་མ་རེད་གསུངས་ཡ། ཞེས་པས་ང་མི་འགྲོ། རང་སེམས་སྟོང་པར་མ་རྟོགས་ན། འདི་ང་བས་མི་ཚད་གཞན་ཡང་ཡོད་གསུངས་འདུག་ལྷ་འདྲེ་ཟེར་རྒྱུ་དེ་རང་གི་སེམས་ཉིད་དེ་ཇི་ལྟ་བ་བཞིན་དུ་རྟོགས་ན་ནི། དེ་ལྷ་འདྲེ་ཟེར་ཡ་ཅན་གྱི་རྩ་ནས་གྲུབ་ཀྱི་ཡོད་མ་རེད། དེ་མ་རྟོགས་ཕྱིན་ཆད་ལྷ་འདྲེ་གི་འོ་ད་ནམ་མཁའི་གར་ཁྱབ་ལ་ལྷ་འདྲེ་གི་གང་འགྲོ་གི་ཡོད་རེད། ལྷ་འདྲེ་ཟེར་རྒྱུ་དེ་རེ་རེ་གཉིས་རེ་མ་གཏོགས་མེད་མཁན་འདྲ་པོ་དེ་འདྲ་མ་རེད་གསུངས་རྒྱུ་རེད། རང་གི་སེམས་ཉིད་སྟོང་པར་དེ་མ་རྟོགས་ཕྱིན་ཆད་ལྷ་འདྲེ་ང་ཡི་མི་ཚད་གཞན་ཡང་ཡོད་གསུངས་འདུག་རང་སེམས་རང་གིས་ངོ་ཤེས་ན། མི་མཐུན་རྐྱེན་རྣམས་གྲོགས་སུ་འཆར་གསུངས་རྒྱུ་རེད། ད་རང་གི་སེམས་ཉིད་དེ་རྟོགས་སོང་ན་ནི། གང་སྣང་སྣང་ཐམས་ཅད་ད་རང་གི་སེམས་ཉིད་རྟོགས་པའི་གྲོགས་སུ་འཆར་འགྲོ་རྒྱུ་རེད་མ་གཏོགས་པ་གི་ད་གནོད་པ་བྱེད་མཁན་འདྲ་བོ་གང་ཡང་ཡོད་མ་རེད་གསུངས་རྒྱུ་རེད། ང་བྲག་སྲིན་མོ་ཡང་འབངས་སུ་མཆི་གི་ཡིན་གསུངས་འདུག་རེད། བྲག་སྲིན་མོ་ཡང་ད་སེམས་ཉིད་རྟོགས་པའི་གང་ཟག་གི་ད་འཁོར་འབངས་དུ་ ཁས་ལེན་གྱི་ཡིན་གསུངས་པའི་དོན་དག་རེད། ཞེས་པར་ལྟར་དུ་ལྷ་འདྲེ་རང་སེམས་སུ་ཤེས་པའི་ལྟ་བའི་གདེང་དང་མ་ལྡན་ན་ཞེ་སྡང་གི་ལྷ་འདྲེ་འདུལ་ག་ལ་ནུས་གསུངས་ཡ་རེད། དེ་བཞིན་དུ་སྦྱིན་བདག་གི་ཁྱིམ་དུ་འབྱོན་སྐབས་ཀྱང་ཡོན་བདག་དེ་གིས་ཡང་ད་བླ་མ་སེར་མོ་བ་དེ་ཚོ་ད་སྦྱིན་བདག་གི་ཞབས་བརྟན་གདན་འདྲེན་ཞུ་བའི་སྐབས་སུ་ད་སྦྱིན་བདག་གིས་ག་འདྲས་བྱེད་དགོས་རེད་ཟེར་ན། སྦྱིན་བདག་གིས་ཡང་དེ་ནི་བཤའ་ལུག་ཇི་ཙམ་ཞིག་བསད་ནས་དྲངས་ཀྱང་། ཐུགས་ལ་དོགས་པ་ཙམ་ཡང་མེད་པར་དགྱེས་བཞིན་དུ་གསོལ་ཟེར་གྱི་རེད། ད་སྦྱིན་བདག་གིས་ཡང་དེ་ནི་བླ་མ་ཡོན་བདག་ག་བླ་མ་ཁྱིམ་དུ་གདན་འོང་དུས་ད་བཤའ་ལུག་མང་ཐག་ཆོད་ཀྱིས་བསད་ནས་དེའི་གི་ཤ་དེ་འདྲ་དེ་དྲངས་གི་ཡོད་རེད། ད་སྦྱིན་བདག་ལ་བསམ་བློ་བཏང་ན་སྦྱིན་བདག་ལ་ཁག་ཡོད་མ་རེད་བ། སྙིང་རྗེ། ཁོ་གིས་ད་སེམས་ཅན་བསད་ན་སྡིག་པ་ཡོད་སྣང་འདྲ་པོ་ཅིག་ཤེས་གི་ཡོད་མ་རེད། དེ་མི་ཤེས་དུས་ད་བླ་མ་དེ་ལ་གཟབ་གཟབ་ཅིག་བྱེད་དགོས་འདུག་དྲན་ནས་ད་ཁོ་རང་ལ་ཡོད་རྒྱག་རྒྱུ་དེ་ནི་ཤ་ཡིན་དུས་ད་བཤའ་ལུག་མང་ཐག་ཆོད་ཀྱིས་མ་བསད་ནས་ཤ་དེ་ཡར་དྲངས་གི་ཡོད་གསུངས་ཀྱང་། དེ་བྱས་ཏེ་སྦྱིན་བདག་ལ་ཁག་རྩ་ནས་མེད་སྡོད་དགོས་རེད། ཁོས་མ་ཤེས་སྡོད་དགོས་རེད་བ། མ་གཏོགས་པ་གི་བླ་མ་ལ་ངན་ངན་འདྲ་པོ་འདྲ་དང་གནོད་པ་སྐྱེལ་ཡག་གི་སྐད་ཆ་ཅིག་མ་རེད། ཁོས་བླ་མ་དེ་ལ་བཟང་བཟང་བྱེད། ང་གི་མཆོད་གནས་ཡིན། ད་འདི་ལས་ངས་ཅིག་ཞབས་ཕྱི་འདྲ་གང་ཐུབ་ཐུབ་ཞུ། མཆོད་པ་འདྲ་གང་ཕུལ་གང་ཡག་ཡག་ཅིག་ཕུལ་ཤོག་དོ། ང་རང་ཚོགས་རྫོགས་རྫས་སྒྲིབ་པ་བྱང་རྫས་ཅིག་ཆགས་ཀྱི་རེད་བསམ་པའི་ཡོན་བདག་གི་ཀུན་སློང་དེ་འདྲ་ཅན་གྱི་ཡོད་སྡོད་དགོས་རེད། བླ་མའི་ངོས་ནས་བསམ་བློ་གཏོང་ཞོར་དུ་ད་སེམས་ཅན་དེ་འདྲས་བསད་རྒྱག་རྒྱུ། རང་གི་དོན་དུ་འདི་འདྲ་བའི་སེམས་ཅན་བསད་རྒྱག་རྒྱུ་གི་ཤ་དེ་ད་ཟ་དགོས་ནའང་རྩ་ནས་ཟ་མི་ཕོད་པ་ལྟ་བུ། དེ་འདྲས་ཀྱི་དེ་ནས་ཐུགས་བློ་ཅིག་སྐྱེ་ཐུབ་དགོས་ཀྱི་ཡོད་པ་ལ་དེ་འདྲས་སྐྱེ་རྒྱུ་ཕར་བཞག་ཟེར་རྒྱུ་རེད། ཐུགས་ལ་དོགས་པ་ཙམ་ཡང་མེད་པར་གྱི་ཤ་ཐམས་ཅད་དགྱེས་བཞིན་དུ་གསོལ། ཁྱད་པར་ཡང་དེ་ནི་སྲུང་མ་དང་གསོལ་མཆོད་སོགས་བྱེད་པའི་སྐབས། རྫས་ཤ་གཙང་མ་ཞིག་དགོས་ཟེར་ནས་ཟེར། ད་བླ་མའི་སྦྱིན་བདག་ཚོ་ལ་ལབ་དགོས་རེད། ད་དེ་རིང་སྲུང་མ་མཆོད་རྫས་ལ་ཡང་ཤ་གཙང་མ་དགོས་ཀྱི་ཡོད། དེ་བཞིན་དུ་ཚོགས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་ཡང་དེ་ནི་ཚོགས་ཤ་གཙང་མ་ཞིག་དགོས་ཟེར་ནས། ད་ད་ལྟ་རང་འཕྲལ་དུ་བསད་པའི་ཤ་ཚིལ་ཁྲག་རྩ་རེ་རླངས་པ་ཕ་ལེ་བ་དེ་གཙང་མར་འཛིན་ནས་དེ་འདྲས་ཀྱི་དེ་ནི་མཆོད་བཤམས་ནང་ལ་བཤམས་འདུག་ཡོད་རེད་གསུངས་ཡ་རེད། དེ་དག་གི་གཏོར་མ་དང་མཆོད་རྫས་ཐམས་ཅད་ལ་བརྒྱན་ཏེ། དེ་ནི་རྔམ་རྔམ་རྫིག་རྫིག་བྱེད་པ་དེ་དག་ནི། ད་ནང་པ་སངས་རྒྱས་པའི་གི་ལུགས་སྲོལ་རྩ་ནས་མ་རེད་གསུངས་རྒྱུ་རེད། དེ་བོན་པོ་གི་ལུགས་སྲོལ་དང་མུ་སྟེགས་པ་ལྟ་བུ་ཞིག་གི་ཆོས་ལུགས་རེད་གསུངས་རྒྱུ་རེད། ཆོས་ལུགས་ཡིན་ན་མ་གཏོགས་པ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་དེ་འདྲའི་རྩ་ནས་ཡོད་མ་རེད། མདོ་སྔགས་གང་གི་སྐབས་སུ་ཡོད་མ་རེད་གསུངས་རྒྱུ་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་ན་ཆོས་ལ་སྐྱབས་སུ་འགྲོ་དགོས་ཀྱི་རེད་གསུངས་རྒྱུ་རེད། ད་མདོ་སྔགས་ཀྱི་ཆོས་ག་རེ་ཉམས་ལེན་བྱས་ན་ཡང་སྔོན་དུ་སྐྱབས་འགྲོ་གི་གཞི་བཟུང་དགོས་རེད། སྐྱབས་འགྲོའི་ནང་ནས་ཆོས་ལ་སྐྱབས་སུ་འགྲོ་ཚར་དུས་དེའི་དགག་པའི་བསླབ་བྱ་གང་རེད་ཟེར་ན། སེམས་ཅན་ལ་འཚེ་བ་སྤོང་དགོས་རེད་ཟེར། སེམས་ཅན་ལ་གནོད་འཚེ་སྤོང་དགོས་གསུངས་པ་རེད་ཟེར་རྒྱུ་རེད། སྤོང་དགོས་རྒྱུ་ཡིན་པ་ལ་ཟེར་རྒྱུ་རེད། གང་དུ་འགྲོ་ཡང་དེར་སེམས་ཅན་རེ་རེ་གི་སྲོག་ལ་འཚེ་བ་བྱས་ནས་བསད་ཀྱང་། དེའི་གི་ཤ་ཁྲག་ལ་ལོངས་སྤྱོད་ན་སྐྱབས་འགྲོ་དང་ག་འདྲ་བྱས་ནས་འགལ་གི་མི་འདུག་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་འདུག་བ་ཟེར། ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་རྒྱུ་ཕར་ཞོག་དེ་སྔ་རང་གི་རྒྱུད་ལ་སྐྱབས་འགྲོའི་སྡོམ་པ་འདྲ་པོ་ཅིག་ཡོད་མཁན་ཡིན་ན་སྐྱབས་འགྲོའི་སྡོམ་པ་ཡང་ཤོར་རྫས་བཟོ་འགྲོ་གི་ཡོད་རེད་གསུངས་རྒྱུ་རེད། ཅིའི་ཕྱིར་མི་འགལ་ཟེར། ཁྱད་པར་ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་ལུགས་ལ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་སྤྱོད་པ་བྱེད་དགོས་ཀྱི་ལ་ཟེར། ད་ཁྱད་པར་དུ་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་རྒྱུ་གི་གང་ཟག་ཡིན་ན་ནི། སོ་སོས་ཁས་ག་རེ་ལེན་ཡོད་རེད་ཟེར་ན། ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ངེད་ཀྱི་བསྐྱབ་བྱ་ཡིན། ང་དེ་ཐམས་ཅད་སྐྱབས་མཁན་ཡིན་བསམ་པའི་སྒོ་ནས་དེ་ཁས་ལེན་བྱེད་འདོད་རེད་བ་ཟེར། ཁས་ལེན་བྱེད་འདོད་ཡོད་དུས་ད་སྦྱིན་བདག་དེ་ཁེ་རུ་སྐྱབས་ཡག་གི་བསམ་མནོ་གཏོང་། ཤ་ལུག་ལ་སོགས་པ་སེམས་ཅན་གཞན་གྱི་སྲོག་ལ་སྐྱབས་རྒྱུ་ཕར་ཞོག་གནོད་པ་དེ་འདྲས་སྐྱེལ་བསྡད་ན་ད་བྱང་ཆུབ་སེམས་དཔའ་དེ་འགྱུར་གྱི་རེད་པས་ཟེར་རྒྱུ་བའི་དོན་དག་རེད། བྱེད་དགོས་ཀྱི་ལ། གང་བསྐྱབ་པར་བྱ་རྒྱུའི་སེམས་ཅན་ལས་ངན་དེ་ལ་སྙིང་རྗེ་སྤུ་ཙམ་ཡང་མེད་པར་བསྐྱབ་བྱ་སེམས་ཅན་དེ་བསད་ནས་ཤ་ཁྲག་ཐམས་ཅད་གཡོས་སུ་བྱེད། སྐྱོབ་པ་པོ་བྱང་ཆུབ་སེམས་དཔའ་ཡིན་ནོ་ཆ་སྡོད་རྒྱུ་དེའི་དྲུང་ན་དེ་ནི་བཞག་ཙ་ན་དགྱེས་བཞིན་དུ་སྐད་སྒྲ་ཐག་གེར་གསོལ་འགྲོ་ན། དེ་བས་ཐུ་བ་དང་སྡུག་པ་ཅི་ཡོད་གསུངས་རྒྱུ་རེད། གསང་སྔགས་རྡོ་རྗེ་ཐེག་པའི་གཞུང་གི་སྐབས་སུ་ཡང་ཤ་ཁྲག་མཆོད་པ་གཞུང་བཞིན་མ་ཚོགས་ཏེ་སྲིན་ཡང་ཕྲ་མེན་ཐུགས་དང་ཅི་འགལ་བ། ཡུལ་གྱི་མཁའ་འགྲོའི་སྐུ་ལ་བཟོད་པ་གསོལ་རོགས་གསུངས་ནས་སྤྱིར་བཏང་གསང་སྔགས་ཀྱི་ཆོ་གའི་སྐབས་སུ་ཤ་ཁྲག་གི་མཆོད་པ་གཞུང་བཞིན་དུ་ཚོགས་དགོས་པའི་སྐབས་ཆེན་གྱི་གསུངས་གསུངས་པ་རེད། ཤ་ཁྲག་གི་མཆོད་པ་གཞུང་བཞིན་དུ་མ་ཚོགས་ན། དེ་ནི་སྲིན་ཡང་ཕྲ་མེན་གྱི་ཐུགས་དང་འགལ་འགྲོ་བ་ཆེན་གྱི། དེ་འདྲའི་གསུངས་བཞག་རེད། ཡིན་ནའང་དེའི་དོན་དག་དེ། དེ་ནས་ད་ལྟ་འདི་འདྲའི་མ་རེད་གསུངས་ཡ་རེད། ད་ལྟ་འདིའི་སྐབས་ནས་བཤད་པ་ནང་བཞིན་འདྲ་པོ་ཅན་གྱི་དེའི་དོན་དག་མ་རེད་གསུངས་ཡ་རེད། ཤ་ཁྲག་གི་མཆོད་པ་གཞུང་བཞིན་དུ་ཚོགས་པ་ཞེས་བྱ་བ་འདི་གསང་སྔགས་ཀྱི་རྒྱུད་སྡེའི་གཞུང་ནས་བཤད་པ་འདི་བཞིན་དུ་ཚོགས་དགོས་པ་ལ་ཟེར་བ་ཡིན་ཟེར་ཡ་རེད། ད་རྒྱུད་སྡེའི་སྐབས་ནས་དེ་ནས་ཤ་ཁྲག་ག་འདྲའི་ཚོགས་དགོས་གསུངས་པ་ལྟར་དུ་ད་དེའི་ཤ་ཁྲག་དེ་ཚོགས་དགོས་ཟེར་བའི་དོན་དག་རེད་གསུངས་ཡ་རེད། གསང་སྔགས་ཀྱི་གཞུང་ནང་ལོགས་ལ་ཡང་ཤ་ཁྲག་ཚོགས་དགོས་ཀྱི་ག་འདྲས་གསུངས་རེད་ཟེར་ན། ཤ་ལྔ་དང་བདུད་རྩི་རྣམ་པ་ལྔ། བཟའ་བཅའ་བཏུང་བ་ཕྱི་ཡི་ཚོགས་གསུངས་པ་རེད། ད་ཤ་ལྔ་ཚོགས་དགོས་དགོས་རེད། བདུད་རྩི་རྣམ་པ་ལྔ་ཚོགས་དགོས་དགོས་རེད། དེ་ལ་དེ་ནི་བཟའ་བཅའ་དང་བཏུང་བ་ཕྱི་ཡི་ཚོགས་གསུངས་ནས་ཚོགས་འཁོར་གྱི་སྐབས་སུ་ཤ་དགོས་གསུངས་རྒྱུ་དེ་ཤ་ལྔ་དང་བདུད་རྩི་ལྔ་པོ་དེ་ཚོ་དགོས་གསུངས་པའི་དོན་དག་རེད་གསུངས་ཡ་རེད། དེ་འདྲ་བའི་ཤ་ལྔ་དང་བདུད་རྩི་ལྔ་པོ་དེ་གསང་སྔགས་ཀྱི་དམ་ཚིག་གི་རྫས་སུ་འོས་པའི་གི་དེ་ནི་ཤ་དང་བདུད་རྩི་རེད་དེ་ག་རེད། གསང་སྔགས་ཀྱི་དམ་ཚིག་གི་རྫས་སུ་འོས་པའི་ཤ་དེ་ག་འདྲས་རྒྱག་དགོས་ཟེར་ན། མི་ཤ་དང་རྟ་ཤ་དང་ཁྱི་ཤ་ལ་སོགས་པ་ད་དེ་འདྲས་ཀྱི་ཤ་དེ་བཞག་དགོས་གི་རེད། དེའི་ཤ་དེ་འདྲས་ཡང་སོ་སོ་གི་བཟའ་བའི་ཆེད་དུ་བསད་པར་མི་འགྱུར་བ། སྡིག་མེད་ཀྱི་ཤ་དེ་ཚོགས་དགོས་ཀྱི་རེད་གསུངས་ཡ་རེད། ད་སོ་སོའི་བཟའ་བའི་ཆེད་དུ་ད་ད་ལྟ་མི་ཤ་ཡིན་ན་འདྲ། རྟ་ཤ་ཡིན་ན་འདྲ། ཁྱི་ཤ་ཡིན་ན་འདྲ། བ་ལང་གི་ཤ་ཡིན་ན་འདྲ། བཟའ་བའི་ཆེད་དུ་བསད་རྒྱག་རྒྱུ་ཅན་གྱི་ཡིན་ན་དེ་དེ་ནི་སྡིག་པའི་ཤ་རེད་འདུག་གི་རེད། སྡིག་པའི་ཤ། དེ་འདྲའི་མ་ཡིན་པ་གི་སྡིག་མེད་ཀྱི་ཤ་དེ་ཚོགས་དགོས་ཀྱི་རེད་གསུངས། སྡིག་མེད་ཀྱི་ཤ་ཟེར་ཡོང་དུས་དཔེར་ན་ལས་ཀྱི་སྒོ་ནས་ཤི་འགྲོ་མཁན་ཡོད་རེད་བ། དཔེར་ན་སེམས་ཅན་ཁ་ཤས་གཡང་ནས་མར་ཟག་ནས་ཤི་འགྲོ་མཁན་ཡོད་རེད། ན་ཚ་གིས་ན་ནས་ཤི་འགྲོ་མཁན་ཡོད་རེད། དེ་ཚོ་གི་ཤ་དེ་འདྲས་དེ་ནི་སྡིག་མེད་ཀྱི་ཤ་ཟེར་གྱི་ཡོད་རེད། ངོ་མ་ད་ཅི་ནང་པ་སངས་རྒྱས་པ་གིས་སོ་སོའི་ཡིན་གཅིག་མིན་གཅིག་ཤ་ཟ་དྲན་ན་ད་ལས་ཀྱིས་ཤི་བཞག་རྒྱུ་གི་སེམས་ཅན་རྣམས་ཀྱི་ཤ་དེ་འདྲས་ཟ་ན་ཡང་དེ་ལས་བཀག་པ་ཡོད་མ་རེད། ག་རེ་ཟེར་ན་དེ་གི་དེ་ནི་སྡིག་པ་གོས་རྫས་འདྲ་བོ། སེམས་ཅན་གྱི་སྲོག་ལ་གནོད་པ་སྐྱེལ་བའི་གི་དེ་ནི་ཉེས་པ་གོས་རྫས་འདྲ་བོ་དེ་འདྲས་བཙུགས་གི་ཡོད་མ་རེད། ད་དེ་འདྲས་མ་ཡིན་པ་གི་རང་གི་བཟའ་བའི་ཆེད་དུ་བསམ་བཞིན་དུ་བསད་རྒྱག་རྒྱུ་ཅན་གྱི་ཡིན་ན་ད་དེ་ལ་སྡིག་པའི་ཤ་རེད་དེ་གི་ར། སྡིག་ཟས་རེད་དེ་གི་རེད། དེ་ག་དུས་ཡང་དེ་ལ་གནང་བ་ཡོད་མ་རེད། དེ་ཕྱིར་འདི་ནི་སྡིག་མེད་ཀྱི་ཤ་ལྔ་པོ་ཚོགས་རྫས་སུ་བཤམས་པ་ལ་ཤ་ཁྲག་མཆོད་པ་གཞུང་བཞིན་ཚོགས་པ་ཟེར་གི་ཡོད་གསུངས་རེད། དེ་ལྟར་མ་ཡིན་པ་ཟེར་ད་དེ་འདྲའི་རེད་མི་འདུག་བ་ཟེར་གྱི་རེད། དེང་སང་ད་བླ་མ་སེར་མོ་བ་ཚོ་གིས་ད་མི་ཤ་ཟེར་ཡ་འདྲ་དང་ཁྱི་ཤ་ཟེར་ཡ་འདྲ་དང་རྟ་ཤ་ཟེར་ཡ་འདྲ་འདི་ཚོ་ཐམས་ཅད་བཙོག་པ་གི་གྲས་ལ་བརྩི་བསྡད་དགོས་རེད་ཟེར་གྱི་རེད། ད་བ་ལང་གི་ཤ་ཟེར་ཡ་འདྲ་བོ་འདྲ་དང་ད་གཡག་ཤ་ཟེར་ཡ་འདྲ་བོ་འདྲ་དང་དེ་འདྲའི་གི་རིགས་དེ་ནི་གཙང་མ་འཛིན་འདུག་དགོས་རེད་གསུངས་ཀྱི་རེད། སྤྱིར་བཏང་གསང་སྔགས་ཀྱི་ཆོ་གའི་སྐབས་སུ་ཤ་ཅིག་ཚོགས་དགོས་ཀྱི་རེད། དེ་ཚོགས་དགོས་ཀྱི་དེ་འདྲ་ཡང་གང་རེད་ཟེར་ན། གཙང་མའི་གཉིས་འཛིན་གྱི་རྟོག་པ་ཟིལ་གྱིས་གནོན་པར་བྱ་བའི་ཆེད་དུ་ཨ་ནི་ཤ་ལྔ་དང་བདུད་རྩི་ལྔ་པོ་དེ་ལ་ཡང་དེ་ནི་ལྟ་བའི་གདེང་དང་ལྡན་པའི་སྒོ་ནས་ལོངས་སྤྱོད་དགོས་ཀྱི་ཡོད་གསུངས་ཡ་རེད། དེ་ལོངས་སྤྱོད་ཀྱང་ནི་སོ་སོའི་རྒྱུད་ལ་ཡོད་པའི་གཙང་མའི་གཉིས་འཛིན་གྱི་རྟོག་པ་དེ་དེ་ནི་ཕར་ཟིལ་གྱིས་གནོན་རྫས་བཟོ་སྤང་རྫས་བཟོ་འགྲོ་གི་རེད། དེའི་གཉེན་པོ་ཆགས་འགྲོ་གི་རེད། ད་དེ་འདྲའི་ཡིན་པ་ལ། ད་ད་ལྟ་འདི་འདྲའི་བྱས་ནས་དཔེར་ན་མི་ཤ་དང་རྟ་ཤ་ཁྱི་ཤ་འདི་ཚོ་ལ་བཙོག་པ་བརྩི། དེ་རང་གིས་ཡང་མི་ཟ། མཆོད་རྫས་སུའང་མི་བཞེས། ད་བ་ལང་གི་ཤ་ཟེར་ཡ་འདྲ་བོ་འདི་ཚོ་ཐམས་ཅད་ལ་གཙང་མ་འཛིན། རང་གིས་ཡང་དེ་ཟ། མཆོད་རྫས་སུ་དེ་བཞག་ན་གཙང་མའི་གཉིས་འཛིན་གྱི་རྟོག་པ་ཟིལ་གྱིས་གནོན་རྒྱུ་ཕར་ཞོག་གཉིས་འཛིན་གྱི་རྟོག་པ་དེ་ཤུགས་ཆེར་ཡར་འགྲོ་དགོས་ར། དེ་གསང་སྔགས་ཀྱི་ཆོ་གའི་དེ་ནས་སྐབས་ནས་བཤད་རྒྱག་རྒྱུ་གི་དེ་ནས་ཤ་ལྔ་དང་བདུད་རྩི་ལྔ་པོ་ད་ལོངས་སྤྱོད་པའི་ཚུལ་དེ་འདྲས་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་གཉིས་འཛིན་གྱི་གཉིས་རྟོག་གི་རྐྱེན་ནས་མི་ཤ་དང་ཁྱི་ཤ་སོགས་ལ་མི་གཙང་བ་དང་དམན་པར་འཛིན་ཞིང་ཁ་ཟས་ཀྱི་ཆེད་དུ་ཕྲ་ལ་བསད་པའི་ཤ་ཞིམ་པ་དང་འཚོ་བ་ལ་གཙང་མར་འཛིན་ན། དང་དུ་བླངས་པའི་དམ་ཚིག་ལྔ། གཙང་མར་ལྟ་དང་བག་མེད་ཞེས་གསུངས་པའི་གི་ད་དེ་གི་དེ་ནི་དམ་ཚིག་དང་འགལ་འགྲོ་གི་རེད་གསུངས་ཀྱི་རེད། དང་དུ་བླངས་པའི་དམ་ཚིག་ཤ་ལྔ་དང་བདུད་རྩི་ལྔ་པོ་དེ་ཚོ་དང་དུ་ལེན་དགོས་རེད། དེ་དང་དུ་ལེན་དུས་ཡང་ག་འདྲས་ལེན་དགོས་རེད་ཟེར་ན། གཙང་མའི་གཉིས་འཛིན་གྱི་རྟོག་པ་དེ་སྤང་བའི་སྒོ་ནས་ཚུར་དང་དུ་ལེན་ཐུབ་དགོས་རེད། དེ་འདྲས་མ་ཡིན་པ་གི་གཙང་མའི་གཉིས་འཛིན་གྱི་རྟོག་པ་དང་བཅས་པའི་སྒོ་ནས་ད་ཤ་ལྔ་དང་བདུད་རྩི་ལྔ་པོ་ལ་ལོངས་སྤྱོད་ཡོང་ན་དེ་ཡང་དམ་ཚིག་དང་འགལ་བའི་ཉེས་པ་དེ་ཕོག་འོང་གི་རེད། ཅེས་བྱ་བའི་གཙང་མར་ལྟ་བ་ཡིན་པས་དང་དུ་བླངས་པའི་དམ་ཚིག་དང་འགལ་འགྲོ་གི་རེད་གསུངས་ཡ་རེད། རུང་བའི་ཤ་ལྔ་པོ་ཡིན་ཀྱང་ཁ་ཟས་བདུད་རྩི་བཞུར་ནུས་པ་དེ། ད་རུང་བའི་ཤ་ལྔ་པོ་ཟེར་རྒྱུ་འདི་ད་ཤ་ལྔ། མི་ཤ་དང་རྟ་ཤ་དང་ཁྱི་ཤ་འདི་ཚོ་རེད། ད་དེ་ཡང་ཁོ་རང་སོ་སོའི་བཟའ་བའི་ཆེད་དུ་བསད་རྒྱག་རྒྱུ། སེམས་ཅན་གྱི་སྲོག་ལ་གནོད་པ་སྐྱེལ་རྒྱག་རྒྱུ་མ་ཡིན་པ་གི། ད་རང་བཞིན་ལས་ཀྱི་སྒོ་ནས་ཤི་རྒྱག་རྒྱུ་གི། ད་ཤ་དེ་ཚོ་རྒྱག་དགོས་རེད། ད་དེ་ཚོ་ཡིན་ན་ཡང་ཡིན་ཀྱང་ཟེར་རྒྱུ་རེད། གཙོ་བོ་ཁ་ཟས་ཐམས་ཅད་བདུད་རྩི་གི་ངོ་བོར་བསྒྱུར་ནུས་པ་དང་། དེ་ནས་དབེན་པར་དངོས་གྲུབ་སྒྲུབ་པའི་ཚེ་མ་ཡིན་པ་གི་ཤ་ཡི་རོ་ལ་སྲེད་པས་གྲོང་ཡུལ་དུ་བག་མེད་དུ་ཟོས་ན་དང་དུ་བླངས་པའི་དམ་ཚིག་བག་མེད་དུ་སྤྱོད་པ་ཞེས་བྱ་སྟེ་གསུངས་རྒྱུ་རེད། ད་གསང་སྔགས་ཀྱི་ཆོ་གའི་སྐབས་སུ་ཤ་ལྔ་དང་བདུད་རྩི་ལྔ་པོ་དང་དུ་ལེན་ཚུལ་ཅན་གྱི་གསུངས་པ་རེད། དེ་བླང་རྒྱུ་དེའང་ག་འདྲས་བླང་དགོས་ཟེར་ན། ཤ་ལྔ་དང་བདུད་རྩི་ལྔ་པོ་དེ་རིགས་ལྔ་དང་ཡེ་ཤེས་ལྔ་ཡི་ངོ་བོ་ལ་བསྒྱུར་ཐུབ་དགོས་ཀྱི་རེད། དེ་བསྒྱུར་རྒྱུ་དེ་ནི་སྔགས་དང་ཏིང་ངེ་འཛིན་དང་ཕྱག་རྒྱ་གསུམ་གྱི་སྒོ་ནས་དེ་ནི་བསྒྱུར་དགོས་ཀྱི་རེད། ལོངས་སྤྱོད་རྒྱུ་དེ་འདྲ་དབེན་པའི་གནས་སྐབས་ལ་ལོངས་སྤྱོད་དགོས་ཀྱི་རེད། དབེན་པའི་གནས་སྐབས་ད་ཚོམ་བུ་ཚོགས་ཀྱི་སྒྲུབ་པ་དེའི་སྐབས་སུ་དེ་ལོངས་སྤྱོད་དགོས་ཀྱི་ཡོད་གསུངས་ན། དབེན་པར་དངོས་གྲུབ་སྒྲུབ་པའི་ཚེ་ལ་དེ་ལོངས་སྤྱོད་དགོས་ཀྱི་རེད། དེ་འདྲའི་དགོས་ཀྱི་ཡོད་པ་ལ་དེ་འདྲའི་མ་ཡིན་པ་གི་ཤ་གི་རོ་ལ་ཆགས་པས་དེ་ནི་གྲོང་པ་གི་ཡུལ་དུ་དེ་ནི་ཤ་ཁྲག་ཐམས་ཅད་བག་མེད་དུ་ཟོས་བཞག་ན་དང་དུ་བླངས་པའི་དམ་ཚིག་བག་མེད་དུ་སྤྱོད་པའི་དེ་ནི་ལྟུང་བ་དེ་དེ་ནི་ཕོག་འོང་གི་ཡོད་གསུངས་ཀྱི་རེད་ཞེས་བྱ་སྟེ། དེ་ཡང་འགལ། དེས་ན་རྫས་ཤ་གཙང་མ་ཞེས་བྱ་བ་དེ་ཡང་ཁ་ཟས་ཀྱི་དོན་དུ་བསད་བཞག་རྒྱུ་མ་ཡིན་ཞིང་། རང་གི་ལས་ཀྱིས་ཤི་བའི་ཤ་ཞེས་སེམས་ཅན་རང་གི་ལས་ཀྱི་དབང་གིས་རྒས་ནས་ཚེ་ཟད་པའམ་ནད་ཀྱིས་ཤི་བ་ལ་སོགས་པའི་ཤ་ལ་དེ་ཤ་གཙང་མ་ཟེར་གི་རེད་གསུངས་ཀྱི་རེད། གཙང་མ་ཟེར་གི་གོ་བ་དེ་འདྲ་ཡང་ད་ལྟ་སྡིག་པས་ཀུན་ནས་བསླངས་ཏེ་བསད་བཞག་རྒྱུ་གི་ཤ་མ་ཡིན་མཁན། རང་བཞིན་ལས་ཀྱི་སྒོ་ནས་ཤི་བཞག་རྒྱུ་གི་ཤ་ཆེན་གྱི་ལ་གཙང་མ་ཟེར་གི་རེད་གསུངས་ཀྱི་རེད། དེ་ལྟར་མ་ཡིན་པ་གི་འཕྲལ་དུ་བསད་པའི་ཤ་ཁྲག་དྲོན་མོ་དཀྱིལ་འཁོར་དུ་བཞག་ན་ལྷ་ཡེ་ཤེས་པ་ཐམས་ཅད་བརྒྱལ་འགྲོ་བར་མཉམ་མེད་དྭགས་པོ་རིན་པོ་ཆེ་གིས་གསུངས་པ་རེད་ཟེར་གྱི་རེད། ད་འཕྲལ་དུ་བསད་བཞག་རྒྱུ་གི་ཤ་ཁྲག་དྲོན་མོ་གི་དཀྱིལ་འཁོར་ནང་དུ་ཡར་བཞག་མཆོད་རྫས་སུ་བཤམས་ཞོར་དུ་ལྷ་ཡེ་ཤེས་པ་རྣམས་དེ་ལ་ཐུགས་དགྱེས་མཛད་དུ་ཕར་ཤོར། ལྷ་ཡེ་ཤེས་པ་ཐམས་ཅད་ད་ངོ་མ་འཇིག་རྟེན་པ་གི་དབང་དུ་གཏོང་བཞག་ན་བརྒྱལ་རྫས་བཟོ་འགྲོ་གི་རེད་གསུངས། བརྒྱལ་འགྲོ་གི་རེད་གསུངས་བཞག་རེད། དཔེར་ན། མ་མགྲོན་དུ་བོས་རང་གི་བུ་དེ་ནི་བསད་ནས་དེའི་ཤ་བཞག་ན་མ་བརྒྱལ་འགྲོ་གི་རེད་བ། དཔེ་དེ་ནང་བཞིན་པ་ཅན་གྱི་ཆགས་ཀྱི་རེད་གསུངས་བཞག་རེད། དེ་ཡིན་པ་དྭགས་པོ་རིན་པོ་ཆེ་གིས་གསུངས་པ་རེད་གསུངས་པའི་དོན་དག་རེད། གཞན་ཡང་ལྷ་ཡེ་ཤེས་པ་སྤྱན་དྲངས་ནས་བསད་པའི་ཤ་ཁྲག་གིས་མཆོད་ན་མ་སྔོན་དུ་བུ་བཤད་པ་དང་འདྲ་ཞེས་གསུངས་ཏེ། དཔེར་ན་མ་མགྲོན་དུ་བོས་ནས་དེའི་སྔོན་དུ་བུ་བསད་པའི་ཤ་བཞག་ན་མ་དེ་དགའ་འམ་མི་དགའ། དགའ་རྒྱུ་ཕར་ཤོར་མ་བརྒྱལ་འགྲོ་གི་རེད་བ། དཔེ་དེ་ནང་བཞིན་པ་གི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱིས་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་བུ་གཅིག་པའི་མ་བཞིན་དུ་དེ་ནི་བརྩེ་བས་དགོངས་ནས་བཞུགས་སྡོད་དགོས་རེད་ཟེར། དེ་འདྲ་བའི་བརྩེ་བ་ཅན་གྱི་ཡོད་སྡོད་དགོས་རེད་གསུངས་ཀྱི་རེད། དེ་ཡོད་དུས་དེ་འདྲ་བའི་དེ་ནི་བརྩེ་བ་ཅན་གྱི་རྒྱལ་བ་སྲས་དང་བཅས་པའི་མདུན་དེ་ན་ལ་དེ་ནི་སེམས་ཅན་དེ་བསད་དེའི་ཤ་ཁྲག་དེ་གི་མཆོད་པ་ཕུལ་བཞག་ན་ལྷ་ཡེ་ཤེས་པ་ནི་ག་འདྲ་བྱས་ནས་ཐུགས་དགྱེས་ཀྱི་རེད་གསུངས་ཀྱི་རེད། བཞུགས་པ་ལ། ལས་ངན་གྱི་གཞན་དབང་དུ་གྱུར་པའི་དུད་འགྲོ་བསམ་མེད་ཀྱིས་བསད་ནས་ཤ་ཁྲག་གི་མཆོད་པ་བྱས་པས་རྒྱལ་བ་དགྱེས་པའི་ཐབས་མེད་དེ་གསུངས་ཀྱི་རེད། རྒྱལ་སྲས་ཞི་བ་ལྷས། གང་ཞིག་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེ་མི་འགྱུར་ལྟར། དེ་བཞིན་སེམས་ཅན་གནོད་པར་བྱེད་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ་གསུངས་ཀྱི་རེད། དཔེར་ན་མི་གཅིག་གི་ལུས་ནས་ཡང་མེ་འབར། དེ་ནི་ན་ཚ་གཟེར་ཟུག་དཔག་ཏུ་མེད་པ་ཅན་གྱི་མྱོང་འདུག་པའི་སྐབས་དེ་ན་ལ། ད་གཟུགས་མཛེས་པོ་སྒྲ་སྙན་པོ་དྲི་ཞིམ་པོ་ག་འདྲའི་འདྲ་བོ་ཅན་གྱིས་ཁོ་ལ་ཡ་བསྟན་ཁ་བྱས་ན་ཁོ་ག་དུས་ཡང་སེམས་དགའ་རྩེ་བཟོ་གི་མ་རེད་ཟེར་གྱི་རེད། དཔེ་དེ་ནང་བཞིན་པ་གི་སེམས་ཅན་གཞན་ལ་གནོད་པ་བྱས་ཕྱིན་ཆད་ད་ཐུགས་སྙིང་རྗེ་ཅན་གྱི་རྒྱལ་བ་སྲས་དང་བཅས་པ་རྣམས་ནི་ག་དུས་ཡང་དེ་ནི་ཐུགས་དགྱེས་གི་མ་རེད་གསུངས་ནས་དགྱེས་པའི་ཐབས་མེད་དོ་གསུངས་ཀྱི་རེད། ཞེས་གསུངས། དེས་ན་ཤེས་བསད་པའི་ཤ་ཁྲག་ཁོ་ན་ལ་ལོངས་སྤྱོད་བཞིན་ཤ་མཆོད་དང་ཁྲག་མཆོད་བྱས་ཏེ་སྲུང་མ་གསོལ་མཆོད་བྱས་ཚེ་ཟེར་གྱི་རེད། ད་སྲུང་མ་ཡིན་ན་ཡང་འདྲ། ཚོགས་ཀྱི་སྐབས་ཡིན་ན་ཡང་འདྲ། ད་བསད་པའི་ཤ་ཁྲག་ཁོ་ན་ལ་ལོངས་སྤྱོད་ཤ་མཆོད་དང་ཁྲག་མཆོད་དེ་འདྲས་བྱས་བཞག་ན་ནི་ལྷ་ཡེ་ཤེས་པ་རྣམས་དང་རྒྱལ་བསྟན་སྲུང་བའི་ཆོས་སྐྱོང་མ་རྣམས་ཀྱང་བྱང་ཆུབ་སེམས་དཔའ་ཤ་སྟག་ཟེར། ལྷ་ཡེ་ཤེས་པ་ཚོ་ནི་དེ་ལས་འཁོར་གི་མ་རེད་ཟེར་བའི་དོན་དག་རེད། ད་སྲུང་མ་ཡང་སྲུང་མ་ངོ་མ་སྲུང་མ་མཚན་ཉིད་པ་ཟེར་ཏེ་དེ་ནི་བྱང་ཆུབ་སེམས་དཔའ་ཆོས་སྐྱོང་བའི་སྲུང་མ་གི་ཚུལ་སྟོན་རྒྱུ་ཅན་གྱི་ཡིན་འདུག་གི་རེད། དེ་ཚོ་ཐམས་ཅད་ཐུགས་དགྱེས་གི་མ་རེད་གསུངས་རྒྱུ་རེད། ཤ་སྟག་ཡིན་པས་དེ་དག་གིས་ཤན་པའི་འདུན་པ་ལྟ་བུས་སེམས་ཅན་བསད་པའི་མཆོད་རྫས་ལ་ བཞེད་པ་ལྟ་ཅི་གསུངས་ཀྱང་དེའི་ཕྱོགས་ཙམ་དུ་ཉེ་རོགས་བྱེད་ཀྱི་མ་རེད་ཟེར། ཕན་རོགས་བྱེད་ཀྱི་མ་རེད་གསུངས་པའི་དོན་དག་རེད། ཉེ་མི་ནུས། ད་འོ་ན་ཤ་ཁྲག་གི་མཆོད་པ་དེ་འདྲ་བྱེད་འོང་དུས་སུ་སླེབས་འོང་གི་རེད་ཟེར་ན། ནག་ཕྱོགས་ཀྱི་ལྷ་འདྲེ་མཐུ་བོ་ཆེ་ཐམས་ཅད་སླེབས་འོང་གི་རེད་གསུངས་ཀྱི་རེད། ནག་ཕྱོགས་ཀྱི་ལྷ་འདྲེ་མཐུ་བོ་ཆེ་དེ་ནི་ཁོ་རང་གི་རྒྱུད་ཡང་ཞེ་སྡང་དང་གདུག་རྩུབ་ཅན་རེད་འདུག་གི་རེད། ཁོ་རང་གི་ཟ་རྒྱུ་ཡང་དེ་ནི་སེམས་ཅན་བསད་པའི་ཤ་ཁྲག་ལ་ལོངས་སྤྱོད་མཁན་རེད་འདུག་རེད། དེ་ཡིན་དུས་ད་ལྷ་ཡེ་ཤེས་པ་དང་རྒྱལ་བསྟན་སྲུང་བའི་ཆོས་སྐྱོང་མ་རྣམས་ནི་ཕྱོགས་དེར་མི་འཁོར། ནག་ཕྱོགས་ཀྱི་ལྷ་འདྲེ་ནུས་མཐུ་ཆེན་པོ་ཡོད་མཁན། བསད་པའི་ཤ་ཁྲག་དྲོན་མོ་དང་། ཤ་དྲོན་མོ་དང་ཁྲག་དྲོན་མོ་ལ་དགའ་བསྡད་མཁན། སེམས་ཅན་ལ་གནོད་པའི་ལས་ལ་རྟག་པར་བརྩོན་འདུན་པ་དེ་དག་ཐམས་ཅད་ཚུར་འདུ་འོང་གི་རེད་གསུངས་ཀྱི་རེད། ལྷ་ཡེ་ཤེས་པ་འདུ་རྒྱུ་ཕར་ཞོག་དེ་ནི་ད་ལྟ་ནག་ཕྱོགས་ཀྱི་ལྷ་འདྲེ་མཐུ་བོ་ཆེ་ཚུར་འདུ་འོང་གི་རེད་གསུངས་རེད། དེའི་ཤ་ཁྲག་གི་མཆོད་པ་བྱེད་པ་ལ་ལོངས་སྤྱོད་དེ། གནས་སྐབས་སུ་དམར་མཆོད་བྱེད་པ་དེ་ཡི་རྗེས་སུ་འབྲང་ཞིང་ཟེར། ད་ལྟ་ན་དམར་མཆོད་ཟེར་འོང་དུས་ཤ་ཁྲག་གི་མཆོད་པ་ཕུལ་རྒྱུ་དེ་ལ་དམར་མཆོད་ཟེར་གི་རེད། དེའི་རྗེས་སུ་འབྲང་ཞིང་། དེ་ནི་དེ་ལ་ཡང་མཐུན་རྐྱེན་ཕྲན་བུར་སྒྲུབ་རོགས་བྱེད་ཀྱི་རེད་ཟེར་གྱི་རེད། ད་ཤ་ཁྲག་གི་མཆོད་པ་བྱེད་འོང་དུས་ད་ལྷ་འདྲེ་ཚོ་ལ་ནུས་མཐུ་ཡོད་སྡོད་ཀྱི་རེད། དེ་བྱས་ནས་ད་སྦྱིན་བདག་དེ་གིས་ཡང་ཏོག་ཙམ་མཐུན་རྐྱེན་ཕྲན་བུ་རེ་སྒྲུབ་རོགས་བྱེད། རྟག་པར་སེམས་ཅན་ལ་གནོད་པ་འབའ་ཞིག་བྱེད་པས་ན་ན་ཚ་དང་ཡེ་འབྲོག་གློ་བུར་དུ་གཏོང་ཞིང་། དེ་ཡང་དམར་མཆོད་བྱེད་པ་དེ་འོངས་ནས་ཤ་མཆོད་དང་ཁྲག་མཆོད་བྱེད་པས་རེ་ཞིག་ཕན་པ་ལྟ་བུ་ཞེས་གསུངས་ཡོད། ད་ལྷ་འདྲེ་ཚོ་ག་དུས་ཡིན་ན་ཡང་སེམས་ཅན་ལ་གནོད་པ་བྱེད་ཡ་ཏག་ཏག་ལ་བརྩོན་འདུག་གི་རེད། དེ་བྱེད་དུས་ད་སྦྱིན་བདག་འདྲ་པོ་དེ་ཚོ་ལ་ན་ཚ་འདྲ་དང་། དེ་ནི་གདོན་བགེགས་ཀྱི་གནོད་པ་ཟེར་ཡ་འདྲ་པོ་དེ་འདྲའི་རེ་རེ་གཏོང་འོང་དུས། དེ་ནི་ལམ་སང་ཤ་ཁྲག་གི་མཆོད་པ་ཕུལ་མཁན་ཡང་བླ་མ་དེ་གདན་འདྲེན་ཞུ། ཡང་བླ་མ་དེ་གིས་ཤ་ཁྲག་གི་མཆོད་པ་དེ་འདྲ་ཅིག་བྱེད་འོང་དུས་ཡང་དེའི་ན་ཚ་དེ་ལ་དེ་གནས་སྐབས་ཕར་ཕན་པ་འདྲ་པོ་དེ་འདྲ་བྱེད་འགྲོ་གི་རེད་གསུངས་ཀྱི་རེད། དེ་བྱས་ནས་དམར་མཆོད་བྱེད་མཁན་དེ་འདྲ་དང་ལྷ་འདྲེ་ནུས་མཐུ་ཅན་དེ་གཉིས་གཅིག་གཅིག་ལ་གྲོགས་བཟོ་ཚད་བཟོ་དགོས་རེད་ཟེར་གྱི་རེད། ལྷ་འདྲེ་ནུས་མཐུ་ཅན་ལ་ཤ་ཁྲག་གི་མཆོད་པ་དེ་རག་སྡོད་དགོས་རེད། དམར་མཆོད་བྱེད་མཁན་དེ་གིས་ཡོན་བདག་གི་ནད་དེ་གནས་སྐབས་ཕར་དྲག་དགོས་ཀྱི་ཡོད་པ་ལ་དེ་ལྷ་འདྲེ་མཐུ་བོ་ཆེ་གིས་རོགས་པ་བྱེད་འགྲོ་དགོས་རེད། དེ་བྱས་ཏེ་ཁོ་རང་གཉིས་གཅིག་གྲོགས་གཅིག་གིས་བྱེད་སྡོད་དགོས་རེད་གསུངས་ནས། གཅིག་གིས་བྱེད་དེ་རྟག་ཏུ་འབྲལ་བ་མེད་པ། དེ་ནི་ཤ་ཟ་སྲོག་ལ་ཆད་པ་ལྟར་ཟ་ལམ་དང་འཆའ་ལམ་དང་གཉིད་ལམ་ཁོ་ན་གི་སྒོ་ནས་དེ་ནི་རྒྱུ་སྡོད་ཀྱི་རེད་གསུངས་རེད། ད་ལྷ་འདྲེ་ཡིན་ནའང་དེ་འདྲ་བྱས་ནས་རྒྱུ་སྡོད་ཀྱི་རེད། དམར་མཆོད་མཁན་དེ་ཡང་ལྷ་འདྲེ་མ་རུངས་པ་དེ་དག་གི་རྒྱུད་དེ་བསླབས་ནས་གསུངས་ཡོད་རེད། ད་ཤ་ཁྲག་གི་མཆོད་པ་ཕུལ་སྡོད་མཁན་གྱི་ད་གང་ཟག་དེ་ཡང་ལྷ་འདྲེ་དེ་གིས་ད་རྒྱུད་བྱིན་གྱིས་བརླབས་འགྲོ་གི་རེད་གསུངས། བྱིན་གྱིས་བརླབས་པས་སྔར་དེའི་རྒྱུད་ལ་ངེས་འབྱུང་དང་སྐྱོ་ཤས་དང་དད་པ་དང་དག་སྣང་དང་ཆོས་ཀྱི་སྣང་བ་ཡོད་པ་དེ་དག་ཐམས་ཅད་དེ་ནི་ཕར་མེད་པ་ཆགས་འགྲོ་གི་རེད་ཟེར། འགྲིབ་ཟེར། སངས་རྒྱས་ནམ་མཁའ་ལ་འཕུར་ན་ཁོ་དད་པ་རྩ་ནས་མེད་མཁན། སེམས་ཅན་རྒྱུ་མ་བླུགས་ན་ཡང་སྙིང་རྗེ་རྩ་ནས་མེད་མཁན། ད་ལས་ཀྱི་སྲིན་པོ་དམག་ལ་ཆས་པ་ལྟ་བུ་གདོང་དམར་ཤུ་རེ། ཤེས་པ་འཕྲོ་ལེ་ངེ། རྒྱུད་རྩུབ་ཧྲག་གེ། རྟག་ཏུ་གཟེར་གུ་རེ་བ་ཟེར། ད་གཟེར་ཟུག་སྐད་ཆ་རེད། གཟེར་གུ་རེ་བ་ཞིག་བྱེད་ཟེར། ད་ན་ད་ལྟ་དམར་མཆོད་བྱེད་མཁན་གང་ཟག་ཁོ་རང་ཡང་དེ་འདྲ་རེད་འགྲོ་གི་རེད། ལྷ་འདྲེ་གི་སྡོང་གྲོགས་བྱེད་པའི་ངག་ནུས་དང་བྱིན་རླབས་ཡོད་པའི་སྙེམས་ཆུང་ཟེར། ཁོ་ངག་ལ་ནུས་པ་ཡོད། ཁོ་བྱིན་རླབས་ཆེན་པོ་ཡིན་བསམ་པ་གི་ཁོ་རང་གི་རྒྱུད་ལ་ང་རྒྱལ་ཡང་ཤུགས་ཆེ་རུ་འགྲོ་གི་རེད་གསུངས་ཀྱི་རེད། ཕྱི་མ་ལྟར་དུ་དམྱལ་བ་ལ་རྡོ་འཕང་བ་ལྟར་དུ་འགྲོ་བའམ་ཟེར་ཡ་རེད། ཡང་མིན་ན་ཁོ་དམྱལ་བ་ལ་རྡོ་འཕང་མོ་ཞིག་ལ་འགྲོ་བཞག་གི། ཡང་མིན་ན་ལས་ངན་གྱི་དང་ཁ་ཅུང་ཟད་མ་དགོངས་དུས་ལྷ་འདྲེ་མ་རུངས་པ་དེ་ཚོ་གི་འཁོར་དུ་སྐྱེ་འགྲོ་གི་རེད་ཟེར། འཁོར་དུ་སྐྱེས་ཏེ་ཡང་བསྐྱར་སེམས་ཅན་གྱི་སྲོག་ལ་དབང་བའམ། ཁྲ་དང་སྤྱང་ཀི་ལ་སོགས་པ་ལ་དེ་ནི་སྐྱེ་བར་འགྱུར་གྱི་རེད་གསུངས་ཀྱི་རེད། སྔོན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་རྒྱལ་པོའི་སྐུ་ཡི་རིམ་གྲོ་ཟེར། ད་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་རིམ་གྲོ་ལ་བོན་པོ་རྣམས་ཀྱིས་ཤ་མཆོད་དང་ཁྲག་མཆོད་བྱེད་པའི་ཚེ། དེ་ནི་ཨུ་རྒྱན་སངས་རྒྱས་གཉིས་པ། པཎ་ཆེན་བི་མ་མི་ཏྲ། མཁན་ཆེན་བྱང་ཆུབ་སེམས་དཔའ་ལ་སོགས་པ། ད་རྒྱ་གར་གྱི་སློབ་དཔོན་རྣམས་ཀྱིས་བོན་པོ་གིས་ད་ལྟ་ཤ་མཆོད་དང་ཁྲག་མཆོད་བྱེད་རྒྱག་རྒྱུ་དེ་ལ་གཟིགས་ནས་ཐུགས་ཤིན་ཏུ་མ་དགའ་བ་སྐྱེས་རེད་གསུངས་ནས། མ་དགའ་བ་སྐྱེས། མ་དགའ་བ་སྐྱེས་ནས་དེ་ནི་བསྟན་པ་གཅིག་ལ་སྟོན་པ་གཉིས་མི་འོང་གསུངས། ད་སངས་རྒྱས་ཀྱི་བསྟན་པ་གཅིག་ལ་དེ་སྟོན་པ་གཉིས་ཡོང་དོན་ཡོད་མ་རེད་གསུངས་རྒྱུ་རེད། ཆོས་ལུགས་གཅིག་ལ་བྱེད་ལུགས་མི་འདྲ་བ་གཉིས་ཡོང་ལོག་གི་མ་རེད་གསུངས་རྒྱུ་རེད། ཆོས་ཀྱི་ཁྲིམས་དང་མི་མཐུན་པ་གི་བོན་པོ་གི་ལུགས་འདི་ནི་སྡིག་པ་ཕལ་གྱི་ཐུན་མོང་མ་ཡིན་པའི་སྡིག་པ་བསགས་མཁན་དེ་ཕལ་པ་གི་རེད། ཕལ་པའི་ལས་རེད་བ། གང་ཟག་མཆོག་བྱང་ཆུབ་སེམས་དཔའ་དེ་ཚོ་གིས་སྡིག་པའི་ལས་ག་དུས་བྱེད་ཀྱི་ཡོད་མ་རེད། སྡིག་པའི་ལས་བྱེད་བསྡད་མཁན་སེམས་ཅན་གྱི་སྲོག་ལ་གནོད་པ་སྐྱེལ་བསྡད་མཁན་དེ་ཕལ་པ་གི་ལས་རེད་དེ་རེད། དེ་ཡིན་དུས་ད་བོན་པོ་གི་ལུགས་སྲོལ་དེ་ནི་འཇིག་རྟེན་ཕལ་པ་གི་ལུགས་དེ་རེད་འདུག་གསུངས་རྒྱུ་རེད། འདི་འདྲ་བྱེད་བཅུག་ན་ད་ང་རང་ཚོ་ད་ཕར་རང་ཡུལ་ལ་ལོག་འགྲོ། བོད་ལ་སྡོད་མ་བསྡད་ཀྱི་མི་འདུག་གསུངས་རྒྱུ་རེད་ཞེས་གསུངས་ཤིང་། པཎྜི་ཏ་ཐམས་ཅད་ཡང་གྲོས་རྩ་ནས་མེད་པར་ཐམས་ཅད་ཀྱི་ཐུགས་བློ་གཅིག་ཏུ་གྱུར་ཏེ། རྒྱལ་པོས་ཆོས་གསུང་རོགས་གྱིས་ཟེར་ཞུ་དུས་ཆོས་ཡང་མི་གསུང་། གསོལ་བ་འདྲ་བོ་དྲངས་དུས་ཡང་མི་བཞེས་པར་བཞུགས་པ་ཡིན་གསུངས་རེད། དེ་བྱས་དུས་ད་ཤ་ཁྲག་གི་མཆོད་པ་དེ་འདྲའི་བྱས་བསྡད་ན་ད་སྔོན་གྱི་དུས་སུ་གུ་རུ་རིན་པོ་ཆེ་དང་བི་མ་མི་ཏྲ་དེ་ཚོ་ཡང་དེ་ནི་ཐུགས་ལོག་མཛད་ཐུགས་མ་མཉེས་པའི་རྣམ་པ་དེ་འདྲ་བསྟན་འདུག་ཨ་གསུངས་རྒྱུ་རེད། ད་ལྟ་ང་རང་ཚོ་གིས་དེ་ནང་བཞིན་ཞིག་ཤ་ཁྲག་གི་མཆོད་པ་བྱེད་དུས་ད་གུ་རུ་རིན་པོ་ཆེ་དང་བི་མ་མི་ཏྲ་དེ་ཚོ་གིས་ཡང་ད་ཐུགས་རྗེ་ཡེ་ཤེས་ཀྱི་གཟིགས་པ་འདྲ་བོ་ཅུང་ཟད་ཡོད་ཤེས་ན་དེའང་ཕར་ཡོལ་འགྲོ་གི་རེད་གསུངས་པའི་དོན་དག་རེད། སྔ་མ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐུ་རིང་ལ་ཡང་ད་ཤ་ཁྲག་གི་མཆོད་པ་བྱེད་འོང་དུས་ད་གུ་རུ་རིན་པོ་ཆེ་དང་བི་མ་མི་ཏྲ་དེ་ཚོ་ཡང་དེ་ཐུགས་མ་མཉེས་པའི་ཚུལ་དེ་འདྲས་ད་རྣམ་ཐར་ལོ་རྒྱུས་ནང་ལ་བཤད་རྒྱུ་འདུག་བ་གསུངས་པའི་དོན་དག་རེད། ད་ལྟ་རང་རེ་སྔོན་གྱི་པཎ་གྲུབ་བྱང་ཆུབ་སེམས་དཔའ་དེ་དག་གི་རྗེས་འཇུག་ཡིན་པར་བརླམ་གྱི་ཡོད་རེད་བ། ང་ཚོ་དེ་ཚོ་རྗེས་འཇུག་ཡིན་དྲན་གྱི་ཡོད་རེད་བ་ཟེར། གསང་སྔགས་ཀྱི་ཆོ་ག་ཟབ་མོ་ཐམས་ཅད་བོན་དུ་གྱེར་ཏེ། གསང་སྔགས་ཀྱི་ཆོ་ག་དེ་འདྲས། ད་གསང་སྔགས་ཀྱི་ཆོ་ག་གཞུང་བཞིན་དུ་ལག་ལེན་བསྟར་ཐུབ་དགོས་པ་ལ་དེ་ལག་ལེན་བསྟར་མ་ཐུབ་ནས་ཁག་དེ་གསང་སྔགས་ཀྱི་ཆོ་ག་ལ་ཁག་བཏགས། ལག་ལེན་དེ་བོན་པོ་གི་ལག་ལེན་ལྟར་དུ་བྱེད་དགོས་རྒྱུ་དེ་ལས་གསང་སྔགས་ཆོ་ག་དེ་ནས་བོན་དུ་གྱེར་ཟེར་འགྲོ་གི་རེད། ཆོ་ག་ཟབ་མོ་ཐམས་ཅད་བོན་དུ་གྱེར་ཏེ་སེམས་ཅན་ལ་གནོད་པ་བྱས་ན། བསྟན་པའི་བླ་བཙོང་། དཀོན་མཆོག་གི་རྐང་འདྲེན། རང་གཞན་དམྱལ་བར་འཕེན་པ་ཡིན་པས་དུས་རྟག་ཏུ། དེ་འདྲའི་རང་གཞན་ཐམས་ཅད་དམྱལ་བ་ལ་འཕེན་ཚད་བཟོ་གི་ཡོད་རེད་གསུངས་རྒྱུ་རེད། དེ་ཡིན་དུས་ད་སོ་སོ་གི་ཅི་ཤ་ཟེར་རྒྱུ་དེ་རབ་བྱུང་ན་སྤང་ཐུབ་ལྟ་དགོས་ཀྱི་རེད། རབ་བྱུང་ན་སྤང་ཐུབ་ན་ད་ཅི་བྱེད་རེད། གལ་སྲིད་སྤང་མ་ཐུབ་ནས་སོ་སོ་གི་ཡིན་གཅིག་མིན་གཅིག་ཟ་དེ་དགོས་ཀྱི་ཡོད་ན་ཡང་ད་རང་གི་ཅི་སྡིག་པའི་ལས་བསགས་ཀྱི་ཡོད་པ་ཤེས་ཤེས་ཁ་ནས་ཟ་བསྡད་ཀྱི་རེད་མ་གཏོགས། ད་ཤ་ཁྲག་ཟ་རྒྱུ། ཤ་ཟ་རྒྱུ། ཆང་འཐུང་རྒྱུ། དེ་འདྲའི་གི་ད་རིགས་ཐམས་ཅད་གསང་སྔགས་ཀྱི་དེ་ནི་ཆོས་ལུགས་ཡིན། གསང་སྔགས་ཀྱི་ཆོས་ཡིན་བསམ་ནས་དེ་ནི་གསང་སྔགས་ཀྱི་ཆོས་ལ་ཁ་གཡེང་མཁན་དེ་འདྲའི་མང་པོ་ཡོད་དེ། དེ་འདྲའི་གི་རིགས་ཐམས་ཅད་ཀྱི་ནི་གཙོ་བོ་སོ་སོ་གི་ཤ་ཁྲག་ཟ་རྒྱུ་ལ་སོགས་པ་གི་ཉེས་པ་བསགས་པ་ཙམ་མ་ཟད། གསང་སྔགས་ཀྱི་ཆོས་ལ་ཡང་དང་སྐུར་བ་འདེབས་བྱ་རྒྱུ་གི་ད་ཉེས་པ་ཉིས་ལོག་དེ་འདྲ་ཅིག་རང་གི་རྒྱུད་ལ་སྐྱེ་རྫས་བཟོ་འགྲོ་གི་རེད། དེ་ཡིན་དུས། དེ་འདྲའི་མ་ཡིན་པ་གི་དུས་རྟག་ཏུ་དམན་པའི་ས་བཟུང་ཟེར་རྒྱུ་རེད། ད་ཅི་ང་ལས་ནུས་པ་ཆེན་པོ་ཡིན། བྱིན་རླབས་ཆེན་པོ་ཡིན། ང་མཁས་པ་ཡིན། ང་གྲུབ་ཐོབ་ཡིན་བསམ་པ་གི་ང་རྒྱལ་དེ་འདྲ་ཡང་མ་འཆང་ཟེར་བའི་དོན་དག་རེད། དམན་པའི་ས་བཟུང་ཟེར། ཧྲུལ་པོའི་གོས་གྱོན་ཟེར་རྒྱུ་རེད། ད་མ་ཆགས་ཚད་ཀྱི་གོས་ལོག་ཧྲུལ་པོ་ཟེར་ན་འདྲ། གོས་ལོག་རྙིང་པ་ད་དེ་འདྲས་གྱོན་ཟེར་བའི་དོན་དག་རེད། སེམས་ཅན་ཐམས་ཅད་ལ་ཕན་ཅི་ཐོགས་བྱེད་ཅིང་བྱམས་པ་དང་སྙིང་རྗེ་གཉིས་པོ་འདི་ཁོ་ན་རྒྱུད་ལ་སྐྱེ་ངེས་ཀྱི་བར་དུ་ཆིག་སྒྲིལ་དུ་འབད་ན་ཟེར་རྒྱུ་རེད། ད་དེ་འདྲས་ཀྱི་ག་དུས་ཡིན་ནའང་སེམས་ཅན་རྣམས་ལ་ད་ཕན་ཐོགས་པར་གྱིས་ཤོག་བསམ་ནས་བྱམས་དང་སྙིང་རྗེ་གཉིས་པོ་དེ་རང་གི་རྒྱུད་ལ་སྐྱེ་ཐུབ་ལྟོས་གསུངས་པའི་དོན་དག་རེད། དེ་འདྲས་ཀྱི་བྱམས་པ་དང་སྙིང་རྗེ་གི་རྒྱུད་ལ་སྐྱེ་ཐུབ་པའི་སྒོ་ནས། དེ་ནི་ད་ལྟ་ཁ་ཏོན་འདོན་རྒྱུ། དགེ་སྦྱོང་བྱེད་རྒྱུ། ད་དེ་འདྲས་བྱས་ན་སེམས་ཅན་གྱི་འགྲོ་དོན་སོགས་གཡེར་པོ་ཆེ་ཡི་ཆོས་ཤིག་མ་འགྲུབ་ཀྱང་རུང་ཟེར་ཡ་རེད། ད་དེ་འདྲས་ཀྱི་དེ་ནི་སྙིང་རྗེ་དང་བྱང་ཆུབ་སེམས་གཉིས་ཀྱིས་ཀུན་ནས་བསླངས་ཏེ། དེ་ནི་ག་དུས་ཡིན་ནའང་སེམས་ཅན་གཞན་ལ་ཕན་སེམས་ཀྱི་སྒོ་ནས་ཁ་འདོན་འདོན། དགེ་སྦྱོང་བྱེད་དོ། ད་སེམས་ཅན་གཞན་གྱི་འགྲོ་དོན་རྒྱ་ཆེན་པོ་ཅན་གྱི་མ་བྱེད་མ་ཡོང་ན་ཡང་སོ་སོ་གི་ཆོས་དེ་ཆོས་རྣམ་དག་ཅིག་ཆགས་འདུག་ཡོད་རེད་ཟེར། ཆོས་ཡང་དག་པར་ཅིག་ཆགས་འདུག་ཡོད་རེད་ཟེར། ཡང་དག་པར་ཡིན་པ་དེ་ནི་མདོ་སྡུད་པ་ལས། སངས་རྒྱས་ཐོབ་པར་འདོད་པས་ཆོས་མང་པོ་ལ་བསླབ་པར་མི་བགྱི་ཡི་གསུངས་རྒྱུ་རེད། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་དུས་ད་ཆོས་མང་པོ་ལ་བསླབ་ཐུབ་ན་ཅི་བྱེད་རེད། གལ་སྲིད་བསླབ་མ་ཐུབ་ན་ཡང་ད་ཆོས་གཅིག་ལ་བསླབ་ཐུབ་ལྟོས་གསུངས་པའི་དོན་དག་རེད། ཆོས་གཅིག་ལ་བསླབ་པར་བགྱིའོ། དེ་ག་རེ་ཟེར་ན་སྙིང་རྗེ་རེད་ཟེར་གྱི། སྙིང་རྗེ་གི་སེམས་དེ་རང་གི་རྒྱུད་ལ་སྐྱེ་ཐུབ། ད་སྙིང་རྗེ་ལ་བསླབ་དོ། ད་རྒྱ་ཆེན་པོ་ཅིག་བསླབ་མ་ཐུབ་ན་ཡང་སྙིང་རྗེ་ལ་བསླབ་བྱ་རྒྱུ་དེའི་སྟབས་ཀྱི་སྒོ་ནས་སངས་རྒྱས་ཀྱི་གོ་འཕང་དེ་དེ་ནི་ཐོབ་ཐུབ་ཀྱི་ཡོད་གསུངས་པའི་དོན་དག་རེད། སྙིང་རྗེ་ཆེན་པོ། གང་ལ་སྙིང་རྗེ་ཆེན་པོ་ཡོད་པ་དེ་ལ་སངས་རྒྱས་ཀྱི་ཆོས་ཐམས་ཅད་ལག་མཐིལ་དུ་ཡོད་པ་ལྟར་འགྱུར་རོ་ཞེས་གསུངས། སྔོན་དགེ་བཤེས་སྟོན་པའི་དྲུང་དུ་སྐུ་མཆེད་གསུམ་དང་ཁམས་ལུང་པའི་སློབ་མ་ཡིན་པའི་བཙུན་པ་ཞིག་མཇལ་དུ་བྱུང་བ་ལ། དགེ་བཤེས་སྟོན་པས་པུ་ཏོ་བ། ཁོང་ཅི་མཛད་ཀྱི་གདའ་གསུངས་པས། ཁོང་གིས་དགེ་འདུན་བརྒྱ་ཕྲག་མང་པོ་ལ་ཆོས་གསུང་གིན་གདའ་ཞུས་པས། ད་ཆོས་གསུང་གི་འདུག་གསུངས་འདུག་ད་ངོ་མཚར་ཆེ། དེ་ཡང་ཅི་ཡིན་གསུངས་རེད། ཡང་དགེ་བཤེས་ཕུ་ཆུང་བ་ཁོང་གིས་ག་རེ་མཛད་ཀྱི་འདུག་གསུངས་ནས་དགེ་བཤེས་སྟོན་པ་གིས་དྲིས་ཀྱི་འདུག་གསུངས་པས། རང་གཞན་གྱི་ཡོ་བྱད་མང་པོས་རྟེན་གསུམ་འབའ་ཞིག་བཞེངས་ཤིང་གདའ་ཞེས་པས། འོ་ད་དེ་བ་ངོ་མཚར་ཆེ། དེ་ཡང་ཅི་ཡིན་གསུངས་ནས་ཅི་དེ་འདྲས་ཀྱི་གསུངས་ཡ་རེད། ད་སྐུ་གསུང་ཐུགས་རྟེན་གྱི་བཞེངས་པ་མང་པོ་བྱེད་ཀྱི་འདུག་ཟེར་ན་ཡང་ད་དེ་འདྲ་འདྲ་པོ་རེད་གསུངས་པའི་དོན་དག་རེད། དེ་ནས་དགོན་པ་བ་ཁོང་ཅི་མཛད་ཀྱི་གདའ་གསུངས་པས། ཁོང་སྒོམ་འབའ་ཞིག་མཛད་ནས་མཛད་ཀྱིན་གདའ་ཟེར། ཁོ་སྒོམ་རང་བརྒྱབ་ནས་བཞུགས་སྡོད་ཀྱི་འདུག་ཞུས་པས། ཡང་སྔ་མ་བཞིན་དུ་གསུངས་རེད་ཟེར། འོ་ངོ་མཚར་ཆེ། དེ་ཡང་ཅི་ཡིན་གསུངས་རེད། ད་ཁམས་པ་ལུང་པ་ཁོང་གིས་ཅི་མཛད་ཀྱི་འདུག་གསུངས་ནས། ད་ཁམས་པ་ལུང་པ་གིས་ཅི་མཛད་ཀྱི་འདུག་ཟེར་ནས་དེ་དྲིས་ཀྱང་འདུག་དེ་གསུངས་དུས་ཁོང་ཁམས་པ་གྲོ་ཁ་རེ་བཞུགས། ཁམས་པ་གྲོ་ཁ་རེ་རུ་བཞུགས། དབུ་བཏུམས་ཏེ་བཤུམ་པ་འབའ་ཞིག་མཛད་ཀྱི་གདའ་གསུངས། ད་ཁོང་ནི་ག་དུས་ཡིན་ན་དབུ་དེ་བཏུམས་ནས་བཤུམ་རང་མཛད་བསྡད་ཀྱི་འདུག་ཟེར་རྒྱུ་རེད། སྟོན་པས་དགེ་བཤེས་སྟོན་པ་གིས་དབུ་ཞྭ་ཕུད། ཐུགས་ཀར་ཐལ་མོ་སྦྱར། སྤྱན་ཆབ་མང་པོ་ཕྱུང་ནས་ཤིན་ཏུ་ངོ་མཚར་ཆེ། ཆོས་བྱ་བ་དེ་ཁོང་གིས་བྱས་པ་ཡིན་གསུངས་རྒྱུ་རེད། དེ་བྱས་རེད། ད་འདིའི་སྐབས་སུ་ག་རེ་གསུང་དགོས་རེད་ཟེར་ན། ད་མི་མང་པོ་ལ་ཆོས་བཤད་པའི་ཕན་ཡོན་ལས་ཀྱང་དེ་ནི་སྙིང་རྗེ་སྒོམ་པ་དེ་ཕན་ཡོན་ཆེ་ཚུལ་ཅན་གྱིས་གསུངས་འགྲོ་གི་རེད། དེ་ནི་རྒྱུ་རྫས་ལོངས་སྤྱོད་ཀྱི་སྐུ་གསུང་ཐུགས་རྟེན་མང་པོ་ཅིག་བཞེངས་འདུག་ན་ཡང་དེ་བས་ཡང་དེ་ནི་ད་ལྟ་སྙིང་རྗེ་སྒོམ་པ་དེ་ཕན་ཡོན་ཆེ་གི་ཡོད་གསུངས་པའི་དོན་དག་རེད། ད་དུས་དང་རྣམ་པ་ཀུན་ཏུ་ཏིང་ངེ་འཛིན་དག་དག་ལ་བརྩོན་འགྲུས་བརྩམས་སྒོམ་བརྒྱབ་བསྡད་ན་ཡང་དེ་བས་ཀྱང་དེ་ནི་སྙིང་རྗེ་སྒོམ་པ་དེ་ཕན་ཡོན་ཆེ་གི་ཡོད་གསུངས་པའི་དོན་དག་རེད། དེ་ཕྱིར་ཆོས་བྱ་བ་དེ་ཁོང་གིས་བྱས་པ་ཡིན། འདིའི་ཡོན་ཏན་མང་པོ་བཤད་རྒྱུ་ཡོད་དེ་ད་ལྟ་བཤད་ན་ཁོང་མི་མཉེས་པར་འདུག་གསུངས། ཁམས་པ་ལུང་པ་ཁོང་དབུ་བཏུམས་ནས་བཤུམ་པ་འབའ་ཞིག་མཛད་པའི་ཚེ། འཁོར་བ་སྡུག་བསྔལ་གྱིས་མནར་བའི་སེམས་ཅན་རྣམས་ལ་དགོངས་ནས་སྙིང་རྗེ་ཁོ་ན་བསྒོམས་ཏེ་དེ་ནི་ཁོང་བཤུམ་འདུག་དགོས་རེད་གསུངས་རེད། ཁམས་གསུམ་གྱི་སེམས་ཅན་རྣམས་ད་རྒྱུ་སྡིག་པ་མི་དགེ་བའི་ལས་ལ་སྤྱོད་ཚུལ་དང་འབྲས་བུ་སྡུག་བསྔལ་ཉམས་སུ་མྱོང་ཚུལ་འདི་དག་དག་ལ་ཐུགས་བསམ་བཞེས་འོང་དུས། དེ་ནི་ཁོང་དེ་ནི་རྣམ་པ་ཀུན་ཏུ་བཤུམ་འདུག་དགོས་རེད་གསུངས། སྙིང་རྗེ་བསྒོམས་ནས་བཤུམ་འདུག་དགོས་རེད་གསུངས་རེད། བཤུམ་པ་ཡིན། དེ་བཞིན་དུ་བྱམས་པ་དང་སྙིང་རྗེ་གཉིས་པོ་འདི་གལ་ཆེ་བས། འདི་གལ་ཆེ་བའི་རྒྱུ་མཚན་མང་པོ་སྤྱན་སྔ་བས་གསུངས་པའི་ཚེ་ཟེར། ད་བྱམས་པ་དང་སྙིང་རྗེ་གི་ཆོས་འདི་གཉིས་དེ་ནི་གལ་ཆེན་པོ་ཡིན་གསུངས་ནས་སྤྱན་སྔ་བ་གིས་དེ་འདྲ་གསུངས་རེད་ཟེར། གསུངས་པའི་ཚེ་གླང་ཐང་པས་ཕྱག་མཛད་དེ། བདག་དུས་འདི་ནས་བཟུང་སྟེ། བྱམས་སྙིང་རྗེ་འབའ་ཞིག་སྒོམ་པར་ཞུ་ཞུས་པས། དགེ་བའི་བཤེས་གཉེན་པས་དབུ་ཞྭ་ཕུད། ཤིན་ཏུ་ཡང་ཕྱག་བཟང་ལགས་ཞེས་ལན་གསུམ་གསུངས། རང་རྒྱུད་ཀྱི་སྡིག་སྒྲིབ་སྦྱོང་བ་ཡང་སྙིང་རྗེ་ལས་ལྷག་པར་མེད་དེ་གསུངས་རྒྱུ་རེད། ད་སྤྱིར་བཏང་སྙིང་རྗེ་གི་ཕན་ཡོན་དེ་འདྲས་ཡོད་གསུངས་པའི་དོན་དག་རེད། ད་ཁ་སང་བཤད་བཤད་ནང་བཞིན་སྤྱིར་བཏང་སོ་སོའི་རྒྱུད་ལ་སྡིག་སྒྲིབ་དེ་འདྲས་སྦྱོང་རྫས་ལ་ད་དགེ་བའི་ལས་ག་འདྲས་ཅན་གྱི་བརྩོན་ནའང་འགྲིག་གི་ཡོད་རེད། ཡིན་ན་ཡང་དགེ་བའི་ལས་གཞན་དག་དེ་བརྩོན་པའི་སྐབས་སུ་ད་ཀུན་སློང་གི་ངོས་ནས་ཡིན་ན་འདྲ། མཐར་བསྔོ་བའི་སྐབས་ཡིན་ན་འདྲ། དེའི་སྡིག་སྒྲིབ་དེ་སྦྱོང་བའི་ཆེད་དུ་དམིགས་སུ་མ་བཀར་ན་ཁ་རོག་དགེ་བ་སྒྲུབ་ཚད་ཐམས་ཅད་ཀྱི་སྡིག་པའི་གཉེན་པོ་ལ་འགྲོ་གི་མེད་གསུངས་རྒྱུ་རེད། ད་སྙིང་རྗེ་ཟེར་ཡ་འདྲ་དང་བྱང་ཆུབ་ཀྱི་སེམས་ཟེར་ཡ་འདྲ་པོ་འདི་ཚོ་ནི་རང་གི་རྒྱུད་ལ་སྐྱེས་མ་ཐག་ཏུ་སྡིག་པའི་གཉེན་པོ་ཡང་འགྲོ་གི་ཡོད་རེད། མཐའ་གཅིག་ཏུ་ཁོ་སྡིག་པའི་གཉེན་པོར་འགྱུར་བའི་ཕྱིར་དུ་དེ་ནི་ད་ནི་བསྔོ་བ་སྨོན་ལམ་གྱི་མཚམས་སྦྱར་ཟེར་ཡ་འདྲ་དང་དེ་ནི་ཀུན་སློང་བཅོས་ཟེར་ཡ་འདྲ་པོ་དེ་འདྲ་དགོས་ཀྱི་ཡོད་མ་རེད། སྙིང་རྗེ་གི་སེམས་དེ་རྒྱུད་ལ་སྐྱེས་མ་ཐག་ཏུ་སྡིག་པའི་གཉེན་པོར་འགྲོ་རྒྱུ་འདྲ་དང་། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རང་གི་རྒྱུད་ལ་སྐྱེས་མ་ཐག་ཏུ་སྡིག་པའི་གཉེན་པོར་འགྲོ་རྒྱུ་འདྲ་དང་། རང་གི་རྒྱུད་ལ་ལྟ་བ་ཁྱད་པར་ཅན་སྐྱེས་མ་ཐག་ཏུ་སྡིག་པའི་གཉེན་པོར་འགྲོ་རྒྱུ་འདྲ་བོ། ད་དེ་འདྲ་ཡོད་བསྡད་ཡོད་རེད། དེ་ཡིན་དུས་ད་སྡིག་སྒྲིབ་སྦྱོང་བ་ལ་སྙིང་རྗེ་ལས་ལྷག་པ་མེད་དེ་གསུངས་རྒྱུ་རེད། སྔོན་རྒྱ་གར་དུ་དམ་པའི་ད་དེ་ཡང་འདི་ནི་མ་ལོ་རྒྱུས་དང་སྦྱར་ནས་གསུངས་རྒྱུ་རེད། རྒྱ་གར་དུ་དམ་པའི་ཆོས་མངོན་པ་ལ་སྒྲ་ལན་གསུམ་བྱུང་བས་ ད་མངོན་པ་གི་ཆོས་ཕལ་ཆེར་ནུབ་འགྲོ་གི་རེད། ནུབ་ན་ནུབ་པ་ན། བྲམ་ཟེ་དགེ་སློང་མ་གསལ་བའི་ཚུལ་ཁྲིམས་ཞེས་བྱ་བས་བདག་བུད་མེད་དུ་གྱུར་པ་སྐྱེ་བ་དམན་པས་སངས་རྒྱས་ཀྱི་བསྟན་པ་གསལ་བར་བྱེད་མི་ནུས་པས་སོ། ད་བྲམ་ཟེ་གི་དགེ་སློང་མ་ཅིག་རེད་འདུག་མིང་ལ་གསལ་བའི་ཚུལ་ཁྲིམས་ཟེར་དགོས་ས་རེད། ད་དེ་གི་དེ་ནི། མོ་རང་གིས་ག་རེ་བསམ་བློ་གཏོང་ཟེར། ང་བུད་མེད་རེད། སྐྱེ་བ་དམན་པ་རེད། སངས་རྒྱས་ཀྱི་བསྟན་པ་དང་མངོན་པའི་ཆོས་འདི་འདྲའི་ནུབ་འགྲོ་གི་འདུག་དེ་ངས་སྟོན་པ་ལ་བྱ་བ་གང་ཡང་བྱེད་ཐུབ་ས་མ་རེད་བསམ་རྒྱུ་རེད། མི་ནུས་པས་ནི། ད་ནི་ངའི་བུ་གཅིག་སྐྱེས་ན་དགའ་ས་རེད་བསམ་ནས་སྐྱེས་པ་དང་འགྲོགས་ཏེ་བུ་སྐྱེས་ལ། དེ་ནི་བུ་དེ་ལ་དམ་པའི་ཆོས་མངོན་པ་དེ་འདྲའི་ལ་བསླབ་བཅུག་ནས། དེ་ནི་ཆོས་མངོན་པ་དེ་ཡར་དར་ཨེ་ཐུབ་ལྟ་དགོས་ཀྱི་འདུག་དགོངས་ནས། དེ་ནི་ད་ལྟ་ད་ཁོ་རིགས་ཀྱི་བཙུན་པ་ཡིན་ན་ཡང་བཙུན་མ་ཡིན་ན་ཡང་ད་ད་ལྟ་སྐྱེས་པ་དང་འགྲོགས་ནས་ད་བུ་སྐྱེ་བའི་ཐབས་ལ་བརྩོན་རྒྱུ་རེད། དགོངས་ནས་རྒྱལ་རིགས་ཤིག་དང་འདུས་པས། དེ་ནི་འཕགས་པ་ཐོགས་མེད་དུ་འཁྲུངས་རེད་གསུངས་རྒྱུ་རེད། བྲམ་ཟེ་གི་རིགས་གཅིག་གིས་ད་ཁྱོ་ག་གཅིག་དང་མཉམ་དུ་འདུས་འོང་དུས་དེ་ནི་སློབ་དཔོན་དབྱིག་གཉེན་དུ་འཁྲུངས་རེད་ཟེར་རྒྱུ་རེད། སྲས་གཉིས་ཀ་ཆེ་རུ་གཤེགས་ནས་ད་སྐུ་གཟུགས་ཡར་ཆེ་རུ་འགྲོ་དུས། དེ་ནི་ང་ཡི་ཕ་གི་ལས་ག་རེ་ཡིན་ཟེར་དྲིས་རྒྱུ་རེད་ཨ་མ་ལས། དེ་མ་ན་རེ་ཁྱེད་གཉིས་ཕ་ཡི་ལས་ཀྱི་དོན་དུ་ངས་སྐྱེས་པ་མ་ཡིན་གྱི། སངས་རྒྱས་ཀྱི་བསྟན་པ་དར་བར་བྱ་བའི་དོན་དུ་སྐྱེས་པ་ཡིན་པས་ཆོས་ལ་བསླབས་སོ། ངས་ཕ་གི་ལས་ཀ་སྒྲུབ་པའི་ཕྱིར་དུ་ཁྱེད་གཉིས་སྐྱེས་བཞག་རྒྱུ་མིན། སངས་རྒྱས་ཀྱི་བསྟན་པ་དར་བའི་ཕྱིར་དུ་ཁྱེད་གཉིས་སྐྱེས་བཞག་རྒྱུ་ཡིན་དུས་ད་ཆོས་ལ་བསླབ་དགོས་ཀྱི་ཡོད་གསུངས་རྒྱུ་རེད། དམ་པའི་ཆོས་མངོན་པའི་བསྟན་པ་དར་བ་ཞིག་གྱིས་ཟེར་བས་ན། དབྱིག་གཉེན་ཁ་ཆེའི་སློབ་དཔོན་འདུན་བཟང་གི་དྲུང་དུ་དེ་ནི་ཆོས་མངོན་པ་ལ་བསླབ་རེད་གསུངས་རྒྱུ་རེད། བསླབ་ལ་སོང་སོ། ཐོགས་མེད་ཀྱིས་རི་བོ་བྱ་རྐང་ཅན་དུ་ཕྱིན་ནས་རྒྱལ་བ་བྱམས་པ་ཞལ་མཇལ་ཏེ། ད་རྒྱལ་བ་བྱམས་པ་དངོས་ཀྱི་དྲུང་དུ་ད་གདམས་ངག་ཞུ་དགོས་ཀྱི་འདུག་དགོངས་ནས་རྒྱལ་བ་བྱམས་པ་སྒྲུབ་རྒྱུ་རེད། ཞུ་ཆོག་པ་ཅིག་བྱ་དགོངས་ནས་བྱམས་པ་བསྒྲུབས། བྱམས་པ་བསྒྲུབས་འདི་ལོ་6་གི་བར་དུ་ཁོང་གིས་དཀའ་བ་སྤྱད་དེ། དེ་ནི་སྒམ་དུ་ན་ཡང་ད་བྱམས་པ་དངོས་སུ་འགྲུབ་རྒྱུའི་ཕར་ཕྱོགས་རྨི་ལམ་བཟང་པོ་ཙམ་ཡང་མ་བྱུང་རེད་གསུངས་རེད། དེར་ཁོང་གིས་ཟེར་ད་ད་ལྟ་ཐོགས་མེད་ཀྱིས་ད་ནི་རྒྱལ་ཚབ་བྱམས་པ་མགོན་པོ་རྩ་ནས་འགྲུབ་རྒྱུ་ཡོད་ས་མ་རེད་བསམ་ནས་མི་འགྲུབ་པ་ཡིན་པ་འདྲ་དགོངས་ནས་ཡིད་ཆད་དེ་བྱོན་འོང་དུས། དེ་ལམ་ཁ་ཞིག་ན་མི་ཞིག་གིས་ལྕགས་ཀྱི་སྡོང་པོ་ཆེན་པོ་ཞིག་རས་འཇམ་པོ་གིས་ཕྱི་བཞིན་འདུག་གསུངས། ཁྱེད་ཀྱིས་འདི་འདི་ལྟར་ཕྱིས་ནས་ཅི་བྱེད་པ་ཡིན་དྲིས་པས། ང་ལ་ཁབ་མེད་པས་ངས་འདི་བཟས་ནས་ཁབ་ཅིག་བྱེད་འདོད་པ་ཡིན་ཟེར། ཁོང་གི་ཐུགས་དགོངས་ལ་ལྕགས་ཀྱི་སྡོང་པོ་ཆེན་པོ་འདི་རས་འཇམ་པོ་འདིས་ཕྱིས་པས་ཟས་ནས་ཕར་ཁབ་ཏུ་འགྱུར་བའི་དུས་རྩ་ནས་ཡོད་ཀྱི་མ་རེད་པ་ཟེར། དུས་མི་འོང་ཟེར། བརྒྱ་ལ་གལ་སྲིད་འོང་ཡང་དེའི་ཚེ་ད་ཁབ་ཁོ་རང་ཡང་ག་བ་སྐྱེ་བ་ལེན་ཡོད་གང་ཤེས་ཟེར་བའི་དོན་དག་རེད། ཁོ་ཡང་ག་ལ་ཡོད་ཟེར། འཇིག་རྟེན་པ་རྣམས་དོན་རྩ་ནས་མེད་པའི་ལས་ལ་འདི་ཙམ་གྱི་དཀའ་ལས་བྱེད་པ་ལ་བལྟས་ན། ངས་དམ་པའི་ཆོས་སྒྲུབ་པ་དེའང་ད་འོང་སྙིང་རུས་འདྲ་པོ་མེད་པའི་རྟགས་རེད་ཀྱང་འདུག་གསུངས་ནས་སྙིང་རུས་ཡེ་མ་ནུས་པ་འདུག་དགོངས་ནས་ཡང་ཕྱིར་ལོག་ནས་བྱོན་ཏེ། སླར་ཡང་ལོ་3་གྱི་བར་དུ་ཡང་བྱམས་པ་མགོན་པོ་བསྒྲུབས་རེད་གསུངས་ནས་བར་དུ་བསྒྲུབས་ཀྱང་རྟགས་ཙམ་ཡང་མ་བྱུང་སོང་། ད་ནི་ངེས་པར་མི་འགྲུབ་པ་འདྲ་དགོངས་ནས་བྱོན་པས། ཡང་ལམ་ཁ་ཞིག་ན་བྲག་རི་ཆེན་པོ་དགུང་ལ་རེག་པ་ཞིག་གི་དྲུང་ན་མི་ཞིག་གིས་ཞབས་བྲོ་ཞིག་ཆུ་ནང་དུ་ཤན་ནས་བྲག་དེ་ལ་ཞུགས་བསྡད་འདུག་ཟེར། ཞབས་ཀྱིན་འདུག་ཟེར། ཁྱོད་ཅི་བྱེད་པ་ཡིན་དྲིས་པས། འདིའི་བྲག་འདི་མཐོ་ཆེ་བས་ཆེ་ནས་ང་རང་གི་ཁང་པ་བྲག་འདིའི་ནུབ་ན་ཡོད་པའི་སྟེང་དུ་ཉི་མ་མི་འཆར་བ་འདུག་པས། བྲག་འདི་ཟས་ནས་ཕར་མེད་པ་བྱས་པ་ཡིན་ཟེར། ཁོང་གི་ཐུགས་ལ་ཡང་སྔར་ལྟར་དགོངས་ནས་སླར་ལོག་སྟེ་ཡང་ལོ་3་དུ་སྒྲུབ་པ་བརྒྱབ་རེད་གསུངས་རེད། བསྒྲུབས་ཀྱང་རྨི་ལམ་བཟང་པོ་ཙམ་ཡང་མ་བྱུང་བས། ད་ཁོང་ཡིད་ཆད་དེ་ད་ནི་ཅིས་ཀྱང་མི་འགྲུབ་པ་འདུག་དགོངས་ནས་དེ་ནས་བྱོན་འོང་བས། ལམ་ཁ་ཞིག་ན་ཁྱི་མོ་རྐང་པ་གཉིས་ཞར་བ་ཞིག་ད་རྐང་པ་གཉིས་ཞར་ཚར་རྒྱུ། ཁོག་སྨད་ཐམས་ཅད་འབུ་གིས་ཡ། འབུ་གིས་དེ་ནས་གཡེང་རུང་ད་དུང་གཞན་ལ་ཞེ་སྡང་སྐྱེས་ནས་ཁོང་སྟོད། ཁོང་གི་སྟེང་དུ་ཟེར། ད་ཐོགས་མེད་ཀྱི་སྟེང་དུ་ཟུག་ཅིང་ཁོག་སྨད་བྲུས་ནས་འཛིན་དུ་འོང་བ་ལྟར་བྱེད་པ་ལ་ཟེར་རྒྱུ་རེད། དེ་ནས་ཐོགས་མེད་ཁོང་དེ་འདྲ་བའི་ཁྱི་མོ་དེ་ལ་སྙིང་རྗེ་དྲག་པོ་ཤས་མི་བཟོད་པ་ཞིག་སྐྱེས། སྐུ་ལུས་ཀྱི་ཤ་བཅད་དེ་དེ་ལ་བྱིན་ནས། ཁོག་སྨད་ཀྱི་འབུ་བསལ་བར་འདོད་པ་ལ། ཕྱག་གིས་བསལ་ན་ནི་ཕྱག་གི་འབུ་དེ་ཚོ་ཚུར་ལེན་ན་ནི་འབུ་ཤི་འགྲོ་ས་རེད་དགོངས་རྒྱུ་རེད། བསལ་གྱི་དོ། འབུ་འདི་རྣམས་ད་ལྕེ་གིས་བླངས་ཏེ་བསལ་དགོས་དགོངས་ནས་ཁྱི་ཡི་ལུས་ཐམས་ཅད་ རུལ་ནས་རྣག་གིས་གང་བ་ཟེར། ད་ཁྱེད་ཀྱི་ལུས་ཐམས་ཅད་རུལ་རྣག་གིས་གང་འདུག་དུས་མིག་གིས་བལྟ་ནས་རྩ་ནས་ལྕེ་གིས་གསལ་མ་ཐུབ་རེད། དེ་ཡིན་དུས་མཐོང་བཞིན་དུ་ལྕེ་གིས་རེག་མ་ནུས་ཏེ། སྤྱན་བཙུམས་ནས་ལྗགས་བརྐྱངས་པས། ལྗགས་ཕྱི་རོལ་ལ་མ་ཐུག་པ་དེ་ནི་ས་ལ་ཐུག་སོང་གསུངས་རེད། སྤྱན་ཕྱེ་ནས་བལྟས་པས་ཕྱི་རོལ་མི་སྣང་བར་རྗེ་བཙུན་བྱམས་པ་འོ་སྐོར་རེ་བཞུགས་འདུག་གསུངས་རེད། ད་རྗེ་བཙུན་བྱམས་པ་དངོས་སུ་མཇལ་ཡོང་རེད། ཐུགས་རྗེ་རས་ཆུང་དེ་ཙམ་དུ་ཞལ་མི་སྟོན་པར་ཞུས་པས། ངས་ཁྱོད་ལ་ཞལ་མི་སྟོན་པ་མིན་གསུངས་རྒྱུ་རེད། ང་དང་ཁྱེད་ལ་འབྲེལ་བ་རྩ་ནས་མེད་ཀྱང་ཁྱོད་སྡིག་སྒྲིབ་ཆེ་བས་མ་མཐོང་བ་ཡིན། ཁྱེད་ཀྱིས་ལོ་12་སུ་སྒྲུབ་པ་བྱས་པས་སྡིག་སྒྲིབ་དེ་ཅུང་ཟད་བསྲབས་ནས་དེ་ནི་ཕྱི་མོ་དེ་མཐོང་ཐུབ་རེད་གསུངས་རེད། ཕྱི་མོ་རུ་མཐོང་ཞིང་། ད་ལྟ་སྙིང་རྗེ་ཆེན་པོ་གྱིས་ཕྱི་མོ་དེ་ལ་སྐྱེས་རྒྱག་རྒྱུ་གིས་དེ་ནི་སྒྲིབ་པ་ལྷག་མ་མེད་པར་དག་ནས་དེ་ནི་ང་རང་དངོས་སུ་ཁྱོད་ཀྱིས་མཇལ་འདུག་ཡོད་རེད་གསུངས་རེད། མཐོང་བ་ཡིན་ཟེར། ད་ཡིད་མ་ཆེས་ན་ང་རང་ཕྲག་པ་ཐོག་ལ་ཟེར། ཕྲག་པ་སྒང་ལ་བཞག་ནས་མི་ཐམས་ཅད་ལ་སྟོན་ཏོ་གསུངས། ཐོགས་མེད་ཀྱིས་བྱམས་པ་ཕྲག་པ་གཡས་སུ་ཐོགས་ཏེ་ཚོང་འདུས་ཟེར་བ་འདི་ད་མི་མང་པོ་འཛོམས་ས་དེ་ལ་ཚོང་འདུས་ཟེར་གི་ར། ཚོང་འདུས་སུ་ཕྱིན་ནས་མི་ཐམས་ཅད་ལ་ང་ཡི་ཕྲག་པ་ན་ཅི་འདུག་གསུངས་པས་ཐམས་ཅད་ཀྱིས་ཅི་ཡང་མི་འདུག་ཟེར། ཅུང་ཟད་བག་ཆགས་སད་པ་ཟེར། ད་སྡིག་པ་ཅུང་ཟད་སད་པའི་རྒན་མོ་ཞིག་གིས་ཁྱོད་ཀྱི་ཕྲག་པ་ན་ཕྱི་རོ་རུལ་བ་ཞིག་འདུག་ཟེར། འོ་ད་དེ་འདྲ་རེད་འདུག་གི་རེད་གསུངས་ཀྱི་རེད། དེ་བྱས་ཏེ་ད་སྙིང་རྗེ་དྲག་པོ་རེ་རེ་སྐྱེས་འོང་དུས་འོ་ད་སྡིག་སྒྲིབ་བསམ་གྱིས་མི་ཁྱབ་པ་ཅན་གྱི་ཕར་དག་རྫས་བཟོ་འགྲོ་གི་ཡོད་གསུངས་པའི་དོན་དག་རེད། དེ་ཡིན་དུས་ད་ཐོགས་མེད་ཀྱིས་རྒྱལ་ཚབ་བྱམས་པ་མགོན་པོ་ཞལ་མཇལ་མཛད་ཡང་ད་གཙོ་བོ་སྙིང་རྗེ་གི་སྟོབས་ལ་བརྟེན་ནས་བྱུང་རྒྱག་གི་རེད། དེར་ཐོགས་མེད་བྱམས་པ་མགོན་པོ་གིས་དགའ་ལྡན་ལྷ་ཡུལ་དུ་ཁྲིད་དེ་བྱམས་པའི་ཆོས་སྡེ་ལྔ་སོགས་བསྟན་ནས་སླར་མི་ཡུལ་དུ་བྱོན་ཏེ་དེ་ནི་ཐེག་པ་ཆེན་པོའི་བསྟན་པ་དེ་དར་བར་མཛད་པ་ཡིན་གསུངས་རེད། དེས་ན་སྡིག་པ་སྦྱོང་བ་ལ་ཡང་སྙིང་རྗེ་ལས་ལྷག་པའི་ཆོས་མེད་ཅིང་། བྱང་ཆུབ་ཀྱི་སེམས་ཐུན་མོང་མ་ཡིན་པ་རྒྱུད་ལས་སྐྱེ་བའི་རྒྱུ་མ་ནོར་བ་ཡིན་པས་སོ། ད་སྡིག་སྒྲིབ་སྦྱོང་བ་ལ་ཡང་སྙིང་རྗེ་ལས་ལྷག་པ་ཅན་གྱི་ཡོད་མ་རེད་དེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལས་སྐྱེ་རྫས་ལ་ཡང་སྙིང་རྗེ་ལས་ལྷག་པ་ཡོད་མ་སོང་། སྙིང་རྗེ་གི་སྒོ་ནས་བྱང་ཆུབ་ཀྱི་སེམས་དེ་སྐྱེ་དགོས་ཀྱི་ཡོད་གསུངས་རྒྱུ་རེད། ཡིན་པས་ན། ཐབས་དུ་མའི་སྒོ་ནས་སྙིང་རྗེ་དེ་སྒོམ་པ་ལ་འབད་དགོས་གསུངས་རྒྱུ་རེད། ད་ང་ཚོ་ད་ལྟ་འདི་ནི་སྔོན་འགྲོ་གི་ནང་ནས་ད་སེམས་བསྐྱེད་ཀྱི་སྐབས་རེད། ད་སེམས་བསྐྱེད་ཀྱི་སྐབས་འདི་ན་ལས་ཀྱི་སེམས་བསྐྱེད་ཀྱི་ཚིག་བཞི་འདི་ད་འདོན་རྒྱུ་དེ་གཙོ་བོ་མི་བྱེད་པ་གི་ད་འདིའི་སྐབས་སུ་ཀྱི་ཡང་ནས་ཡང་དུ་བསམ་མནོ་བཏང་ནས་ད་སྙིང་རྗེ་དེ་རང་གི་རྒྱུད་ལ་སྐྱེ་ཐུབ། ད་ཐབས་དུ་མའི་སྒོ་ནས་འབད་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་ཅིག་རབ་བྱུང་ན། དེ་སྙིང་རྗེ་གི་སྟོབས་ཀྱི་སྒོ་ནས་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་ཅན་གྱིས་སྐྱེ་ཐུབ་པ་བྱེད་དགོས་ཀྱི་རེད། གལ་སྲིད་དེ་འདྲ་པོ་ཅིག་བྱུང་མེད་ན་ཡང་སྔ་མ་ལས་ལྷག་ཚད་ཀྱི་དེ་སྙིང་རྗེ་དེ་ཤུགས་ཆེ་རུ་འགྲོ་བ། སེམས་ཅན་རྣམས་ལ་ཡང་ད་ཕན་འདོད་ཀྱི་བསམ་པ་ཤུགས་ཆེ་རུ་འགྲོ་ཐུབ་པ་ཅན་གྱིས་ངེས་པར་དུ་དགོས་ཀྱི་རེད། དེ་འདྲས་ཀྱི་མ་བྱས་ན་ནི་བློ་སྦྱོང་བྱེད་པའི་གོ་དེ་ཆོད་ཀྱི་མེད་གསུངས་པའི་དོན་དག་རེད། དེ་འདི་སྒོམ་དགོས་གསུངས་རེད། དེ་ལྟར་སྙིང་རྗེ་སྒོམ་པ་དེ་ཡང་མ་ལག་རྡུམ་མའི་བུ་ཆུས་ཁུར་བ་ལྟ་བུ་ཞེས་བྱ་སྟེ། ད་ད་ལྟ་ང་རང་ཚོ་འདྲ་པོ་ནི་དེ་འདྲས་རེད་འདོད་དགོས་ར། མ་ལག་རྡུམ་མ་གི་བུ་དེ་ཆུས་ཁུར་སོང་ན་བུ་དེ་ལ་སྙིང་རྗེ་དེ་སྐྱེ་བསྡད་དགོས་ཡོད་དེ། བུ་དེ་ཡར་ལེན་ཡག་གི་ཐབས་གང་ཡང་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་བོ་ཅན་གྱི་རེད་གསུངས་ཀྱང་ཆུས་ཁྱེར་བ་ཞེས་བྱ་སྟེ། མ་ལག་པ་མེད་པ་ཞིག་གིས་བུ་ཆུས་ཁྱེར་ན་བུ་ལ་སྙིང་བརྩེ་བའི་སྡུག་བསྔལ་དྲག་པོ་ཤས་མི་བཟད་པ་སྐྱེས་ན་ཡང་རང་ལ་ལག་པ་མེད་པས་ཆུ་ནང་ནས་ཡར་འདོན་ནི་མི་ནུས་ཟེར་རྒྱུ་རེད། ད་ཅི་དྲག་ན་སྙམ་དུ་ཐབས་ཁོ་ན་སེམས་ཤིང་སྙིང་ནས་ནི་རྩ་ནས་བུ་དེ་བཟོད་ཀྱི་ཡོད་མ་རེད། མི་བཟོད་པར་གི་འོ་དོད་འབོད་ཅིང་རྒྱུག་པ་དང་འདྲ་བ། ཁམས་གསུམ་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་ཆུ་བོས་ཁྱེར། འཁོར་བའི་རྒྱ་མཚོར་ན་བྱིང་བ་ལ་ཤས་མི་བཟོད་པའི་སྙིང་རྗེ་སྐྱེ་ཡང་རང་ལ་དེ་དག་སྡུག་བསྔལ་ལས་བསྐྱབ་པའི་ནུས་པ་ནི་མེད། ད་ཅི་བྱེད་སྙམ་དུ་སྙིང་ཐག་པ་ནས་དེ་བླ་མ་དང་དཀོན་མཆོག་ལ་གསོལ་འདེབས་ཤིང་གསོལ་བ་འདེབས་ཤིང་དེ་ནི་སྒོམ་དགོས་ཀྱི་ཡོད་གསུངས་རྒྱུ་རེད། ད་ལྟ་སྙིང་རྗེ་སྒོམ་རྒྱུ་འདི་མ་ལག་རྡུམ་མ་གི་བུ་ཆུས་ཁྱེར་བ་ལྟ་བུའི་སྙིང་རྗེ་རེད། ད་ང་རང་ཚོ་གི་ད་ལྟ་དེ་འདྲས་ཀྱི་རེད་མ་གཏོགས་པ་གི་དེ་ནི་ངོ་མ་གཅིག་དཔའ་བོས་དེ་ནི་གཡུལ་དུ་རང་གི་བུ་ལེན་པ་འདྲ་པོ་འདྲ་དེ་འདྲས་ཡོང་ཐུབ་ཀྱི་ཡོད་མ་རེད། དཔེར་ན་མི་དཔའ་བོ་འདྲ་པོ་ཅན་གྱིས་ནི་དེ་ནི་གཡུལ་དུ་ལྷགས་པའི་བུ་ཆུང་དེ་རང་གི་དེ་ནི་ཚུར་ལེན་པའི་ཐབས་ལ་བརྩོན་གྱི་ཡོད་རེད། བརྩོན་པ་ལྟར་དུ་ནུས་པའང་ཡོད་བསྡད་ཀྱི་ཡོད་རེད། ད་ལྟ་ང་རང་ཚོ་དེ་འདྲ་པོ་ཅན་གྱི་རེད་ཡོད་མ་རེད། དེ་ཡིན་དུས་ ག་དུས་ཡིན་ན་ཡང་འཁོར་བའི་སེམས་ཅན་རྣམས་ཀྱི་སྡུག་བསྔལ་མྱོང་ཚུལ་འདི་ཚོ་ལ་བསམ་མནོ་གཏོང་ནས། ད་སྙིང་རྗེ་དེ་ནི་བློ་གིས་བཟོད་དགོས་ན་བཟོད་མི་ཐུབ་པ་ཅན་གྱི་སྐྱེ་འདུག་གི་རེད། ཡིན་ན་ཡང་དེའི་སྡུག་བསྔལ་དེ་བསལ་བའི་ཐབས་ཟེར་འདྲ་དང་ནུས་པ་དེ་སོ་སོ་ལ་ཨེ་འདུག་བལྟ་འོང་དུས། ད་ནི་ནུས་པ་གང་ཡང་མེད་དེ་རེད། ནུས་པ་གང་ཡང་མེད་འོང་དུས། ད་འདི་འདྲ་བའི་སྡུག་བསྔལ་ཐམས་ཅད་བསལ་བ་ཅིག་བྱུང་ན་ཅི་མ་རུང་བསམ་ནས། དེ་བླ་མ་དང་དཀོན་མཆོག་དེ་ཚོ་ལ་ཡང་གསོལ་བ་འདེབས་རྒྱུ་འདྲ་དང་། དེ་ནི་འདི་འདྲ་བའི་སྡུག་བསྔལ་བསལ་ཐུབ་པ་ཅིག་ཡོང་བར་ཤོག་བསམ་རྒྱུ་གི་ད་སྨོན་ལམ་རྒྱབ་རྒྱུ་འདྲ་བོ་འདྲ་དང་། ད་དེ་འདྲའི་བྱེད་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། སྒོམ་པར་དེ་འདྲའི་གི་སྒོ་ནས་དེ་ནི་སྙིང་རྗེ་དེ་སྒོམ་དགོས་ཀྱི་ཡོད་གསུངས་པའི་དོན་དག་རེད། དེ་ཡན་ཆད་ཀྱི་དེ་ནི་སྙིང་རྗེ་གི་ད་ཚད་མེད་དེ་ཞུས་ཟིན་རེད། དེ་རིང་